ནི་འདི་ད་ང་ཚོ་ད་དེ་རིང་གི་བརྗོད་གཞི་ནང་ནས་ཀྱི་བརྗོད་གཞི་རྩ་ཆེ་ཤོས་ཟེར་ན་མི་འདུག་གཞན་པ་ཅིག་འདུག་གང་ཡིན་ཟེར་ན་ད་ལྟ་དེ་དར་ནག་དེ་ཚོས་མི་མང་ལ་མགོ་སྐོར་བཏང་ནས་ཀྱི་ཁྲིད་ནས་ཡོང་གི་འདུག་ཨ། དེ་སྐོར་ལ་ཡིན། ཀེམ་གཉིས་པ་ལ་ཉི་མ་རྡོ་རྗེ་རྩ་ལ་ཐོ་ཁྱེར་ཤོག་ལབ་འདུག་ས། ཀེམ་དང་པོ་ལ་རྨོ་ཚེ་རིང་མོ་རྩ་ལ་ཐོ་ཁྱེར་ཤོག་ལབ་འདུག་ས་མི་མང་གིས་མཉམ་ཞུགས་བྱེད་དགོས་རེད། ཨ་ནི་དེ་མཉམ་ཞུགས་བྱེད་མཁན་ནང་ལ་ང་ཚོ་གཞུང་འབྲེལ་མ་ཡིན་པ་གི་གཞོན་ནུ་དང་བུད་མེད་དང་ལམ་དབུ་མ་དང་ཆོལ་ཁ་གསུམ་གྱི་རྒྱུན་ལས་ཚང་མ་ཁ་ཚིག་པ་གེ་ལ་གདན་འདྲེན་ཞུས་ནས་ང་ཚོ་སྐད་ཆ་བཤད་ནས་ང་ཚོ་མཉམ་རུབ་ཐོག་ནས་ལས་འགུལ་སྤེལ་ཡ་ལ་ཨ་ནི་ཐག་གཅོད་བྱས་རེད། ཨ་ནི་ག་ས་གང་ཡིན་ཟེར་ན་ན་ནིང་རྡ་རམ་ས་ལ་ལ་དགུ་བཅུ་གསུམ་བྱས་དབུས་ཀྱི་ཆོལ་ཁ་གསུམ་གྱི་ཚོགས་གཙོ་བྱས། ཨ་ནི་དབུ་མའི་ལམ་བྱས། ཨ་ནི་དེ་འདྲས་བུད་མེད་ཚོགས་པ་དང་གཞོན་ནུ་ཚོགས་པ་གི་དབུ་མའི་གི་གཞོན་ནུ་ཚོགས་པ་དུ་བ་དེ་གཞུང་འབྲེལ་མ་ཡིན་པ་ཚོགས་པ་བདུན་གྱི་དབུས་ཀྱི་ཁོང་ཚོ་ང་ཚོ་ཡ་གའི་ལས་འགུལ་སྤེལ་དུས་མར་ཕེབས་ནས་ཁོ་རང་ཚོ་གི་མ་འོངས་པ་ལ་ལས་འགུལ་དེའི་ཐོག་ལ་ག་འདྲས་བྱས་པ་ཡིན་ནའི་ཀྱང་ང་ཚོ་མཉམ་རུབ་ཐོག་ནས་ཨ་ནི་རྒྱབ་སྐྱོར་ཡོད་ཟེར་ང་ཚོ་ལ་ས་བྱེད་རོགས་བྱེད་གསུངས་ཡོད་རེད། ཨ་ནི་དེ་གི་ད་རེས་ཁོང་ཚོས་ཁ་སང་ས་གནས་ཀྱི་རྒྱུན་ལས་དེ་ཚོ་གདན་འདྲེན་ཞུས་ནས་ཁ་སང་བཀའ་མོལ་གནང་དུས་ཁོ་རང་ཚོ་གིས་ད་ག་རང་རྒྱབ་སྐྱོར་ཡོད། ཨ་ནི་དེ་འདྲའི་བཀའ་གནང་སོང་། ཨ་ནི་དེ་གི་ད་ང་ཚོ་ད་གཞི་རིམ་མི་མང་གི་འཐུས་མི་ཁ་ཤས་ཅིག་ད་རེས་ཀེམ་ལ་ཕེབས་སླེབས་ཀྱི་ཡོད་རེད། ཨ་ནི། ད་འདིའི་ནང་ནས་ཀྱི་སྐད་ཆ་གནད་འགག་ཅིག་ཞེ་པོ་ཅིག་བཤད་ཀྱི་ཡོད་རེད། གནད་འགག་ག་རེ་བཤད་ཀྱི་ཡོད་རེད་ཟེར་བ་ན་ཁོ་རང་ཚོས་མགོ་སྐོར་གཏོང་གི་ཡོད་རེད། ད་མགོ་སྐོར་ག་རེ་གཏོང་གི་ཡོད་རེད་ཟེར་བ་ན་འདི་སྐད་ཆ་བཤད་ས་འདི་ད་ལྟ་དེ་པདྨ་བཀོད་པ་ཟེར་ཡ་དེ་རེད་ཟེར་གི་འདུག་དེ་ནས་ཁོ་རང་ཚོས་སང་ཉིན་རྡ་རམ་ས་ལ་ཁོ་རང་ཚོས་ད་ལས་འགུལ་སྤེལ་ཡག་འགྲོ་གི་ཡོད་རེད། ལས་འགུལ་སྤེལ་དགོས་ཡ་རྒྱུ་མཚན་ག་རེ་ཟེར་བ་ན་ཚོགས་པ་ཆེ་ཁག་ལྔ། གཅིག་གཉིས། བདུན་དུ་འདུག་ག་ཅི་ཡོད་ཟེར་ནས་ཀྱི་མི་དེ་སྐད་ཆ་བཤད་ཀྱི་འདུག་ཡིན་པ་ཡིན་ནའང་ལོ་སྔོན་མ་ཚོགས་པ་ཆེ་ཁག་བདུན་གྱི་ལས་འགུལ་མཚམས་འཇོག་ཡོང་རྒྱུ་ལ་རྒྱབ་སྐྱོར་ཡོད་ཟེར་ནས་ཀྱི་སྐད་ཆ་བཤད་འདུག་དེ་དགོངས་པ་ཡིན་གྱི་དེ་རེད་ཤག་ཡིན་པ་ཡིན་ནའང་ད་ཁོ་རང་ཚོས་ལོ་སྔོན་མ་གི་དམིགས་ཡུལ་དང་ད་ལོ་གི་དམིགས་ཡུལ་གཉིས་འདྲ་གི་ཡོད་མ་རེད། རྒྱུ་མཚན་ག་རེ་ཡིན་ཟེར་བ་ན་ལོ་སྔོན་མ་གི་དམིགས་ཡུལ་དེ་ད་ཁོ་རང་ཚོས་ཁྲིམས་ཞིབ་པ་དེ་ལས་སླ་བོའི་སྒོ་ནས་བསྐོ་ཡ་ཆེད་དུ་ཁོ་རང་ཚོས་ལས་འགུལ་སྤེལ་གྱི་ཡོད་རེད། ཡིན་པ་ཡིན་ནའང་ད་ལོ་ཡིན་པ་ཡིན་ན་དེ་དང་འདྲ་གི་ཡོད་མ་རེད། ད་ལོ་ཁོ་རང་ཚོས་གྲོས་ཚོགས་ལ་ངོ་རྒོལ་བྱེད་དགོས་པ་གི་དམིགས་ཡུལ་གསུམ་ཡོད་ཀྱི་ཡོད་རེད། དམིགས་ཡུལ་དང་པོ་དེ་ཁྲིམས་ཞིབ་པ་དེ་ཚོ་ལས་སླ་བོའི་སྒོ་ནས་བསྐོ་ཐུབ་ཡ་དང་། དམིགས་ཡུལ་གཉིས་པ་དེ་འོས་ཤོག་འདྲ་མཉམ་བླུག་ཡ། དམིགས་ཡུལ་གསུམ་པ་དེ་ཆོས་བརྒྱུད་ཀྱི་སྤྱི་འཐུས་མེད་པ་གཏོང་ཡ་ཆེད་དུ་ཁོ་རང་ཚོས་ལས་འགུལ་སྤེལ་གྱི་ཡོད་རེད་ད། དེ་འདྲ་ཡིན་པ་སོང་ཙང་ཚོགས་པ་ཆེ་ཁག་བདུན་གྱི་ལོ་སྔོན་མ་ནས་ཀྱི་ཁོ་རང་ཚོ་ལ་རྒྱབ་སྐྱོར་ཡོད་ཟེར་ནས་ཀྱི་དེ་སྐྱེ་དམན་དེ་སྐད་ཆ་བཤད་ཀྱི་འདུག་དེ་རྫུན་མ་རྫུན་རྐྱང་རེད་ད། དེ་རྫུན་མ་རྫུན་རྐྱང་རེད། ལོ་སྔོན་མ་ཚོགས་པ་ཆེ་ཁག་བདུན་གྱི་ཁོ་རང་ཚོའི་ལས་འགུལ་དེ་མཚམས་འཇོག་ཡོང་ཡ་ལ་རྒྱབ་སྐྱོར་བྱས་འདུག་དེ་ཙམ་ཙམ་མ་ཟད་ལོ་སྔོན་མ་ཁྲིམས་ཞིབ་པ་ལས་སླ་བོའི་སྒོ་ནས་ཀྱི་བསྐོ་ཐུབ་ཡ་ལ་ཚོགས་པ་ཆེ་ཁག་བདུན་གྱི་རྒྱབ་སྐྱོར་བྱས་འདུག་མ་ཟད། སྤྱི་འཐུས་ནང་ལོགས་ནས་ཀྱི་ད་འོས་ཤོག་འདྲ་མཉམ་འཕེན་ཡ་དང་། དེ་ནས་ཆོས་བརྒྱུད་ཀྱི་སྤྱི་འཐུས་མེད་པ་གཏོང་ཡ་ཆེད་དུ་ཚོགས་པ་ཆེ་ཁག་བདུན་གྱི་རྩ་བ་ཉིད་ནས་རྒྱབ་སྐྱོར་བྱས་ཡོད་མ་རེད། ཡིན་པ་ཡིན་ནའང་ད་ལོ་ཚོགས་པ་ཆེ་ཁག་བདུན་གྱི་མགྲིན་ཚབ་ཀྱིས་རྒྱབ་སྐྱོར་བྱས་སོང་ཟེར་ནས་ཀྱི་དེ་སྐྱེ་དམན་དེ་སྐད་ཆ་བཤད་ཀྱི་འདུག་ངས་བསམ་བློ་བཏང་པ་ཡིན་ན་ཚོགས་པ་ཆེ་ཁག་བདུན་གྱིས་ཏན་ཏན་གྱི་རྒྱབ་སྐྱོར་བྱས་ཡོད་མ་རེད་བསམ་གྱི་ཡོད། འོ་དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོས་གང་ལྟར་ཀྱང་ལོ་སྔོན་མ་རྒྱབ་སྐྱོར་བྱས་ཡོད་ཟེར་ནས་ཀྱི་མི་མང་ལ་མགོ་སྐོར་གཏོང་གི་འདུག་མགོ་སྐོར་བཏང་ནས་ཀྱི་དེ་ནས་མི་མང་ཡ་རྡ་རམ་ས་ལ་ཁྲིད་ཡོང་ཡ་གི་ཐབས་ཤེས་འཐེན་གྱི་འདུག་འོ་དེ་འདྲ་ཡིན་པ་སོང་ཙང་དེའི་སྐོར་ལ་ད་ད་ལྟ་ཚེ་བརྟན་ཆོས་སྒྲོན་ལགས་ཀྱི་དགོངས་ཚུལ་ག་རེ་འདུག་ཚེ་བརྟན་ཆོས་སྒྲོན་ལགས་ཀྱི་དགོངས་ཚུལ་ག་རེ་འདུག་གོ་གི་མི་འདུག་ཚེ་བརྟན་ཆོས་སྒྲོན་ལགས་གོ་གི་འདུག་དང་པོ་པོ་ཡིན་དང་པོ་དེ་ཁྲིམས་ཞིབ་པ་བསྐོ་ཡ་ལ་ཡིན་རོ། རེད་པས་ལ། ལ། ངོ་རྒོལ་བྱེད་ཀྱི་ཁོ་རང་ཚོའི་གི་དོན་དག་དང་པོ་དེ་ཁྲིམས་ཞིབ་པ་བསྐོ་ཡ་ལ་ཡིན་རོ། དང་པོ་དེ་ཁྲིམས་ཞིབ་པ་བསྐོ་ཡ་རེད། ལས་སླ་བོ་སྒོ་ནས་བསྐོ་ཡ་དང་ལས་སླ་བོ་སྒོ་ནས་བསྐོ་ཡ་དེ་རེད་ཨ། གཉིས་པ་དེ་ ཁྲིམས་ཞིབ་པ་བསྐོ་ཡ་ལ་ཡིན་དེ་ཁོང་ཚོ་ཁེ་ཕན་ག་ཚོད་མང་ག་ཚོད་རྒྱག་ནས་དེ་ཁོ་རང་ཚོའི་གི་ལས་འགུལ་དེ་འགྲུབ་ཀྱི་མ་རེད། ག་ཅི་ལབ་ན་དེ་ད་ལྟ་མེ་ཇོ་རི་ཊི་གི་ནང་ལོགས་ལ་ཁོ་རང་ཚོ་ཝོཊ་སིས་ཊེམ་ཐོག་ནས་ཕུད་བཞག་རྒྱུ་ར། འདི་དམངས་ཀྱིས་ཕུད་བཞག་རྒྱུ་ཡིན་དུས་ཙམ་པ་ད་འདི་བཅའ་ཁྲིམས་ནང་ལོགས་ལ་འགྲོ་སྟངས་བྱོས་ར་ཡང་འདི་གི་ཐོག་ནས་ཕུད་བཞག་རྒྱུ་ཡིན་དུས་ཙམ་པ་ལ་ཨ་ནི་མི་གང་བྱུང་མང་བྱུང་དེ་འདྲས་ཁེ་རེ་རྒྱག་ནས་ཡོང་བསྡད་ན་འདི་འདི་སྒོ་ནས་གསར་པ་རང་འཇགས་བཙུགས་ཆོག་ཆོག་དེ་འདྲས་ག་བ་ཡོད་རེད་ར་ཡང་། ནི་མ་སྒོ་ནས་ཕུད་ནས་སྒེའུ་ཁུང་ནས་འཛུལ་སླེབས་རྒྱུ་དེ་ཚོ་འདི་ཁྲིམས་འགལ་ཆགས་དགོས་ར། འོན་ཏེ་གཅིག་ཞུ་ཡ་ཡིན། གཉིས་པ་དེ་ག་རེད། གཉིས་པ་དེ་ཁོ་རང་ཚོས་འོས་ཤོག་འདྲ་མཉམ་འཕང་དགོས་འདུག་ཟེར་གི་འདུག་འོ། འོས་ཤོག་འདྲ་མཉམ་ལབ་ཡ་དེ་ཧམ་པ་ཚ་ཚ་རེད་ར། ག་རེ་བྱས་ནས་ལབ་ན་ར་ཆ་རྐྱེན་ཚང་དགོས་མ་རེད། ཁོང་ཚོ་ར། ཆོས་བརྒྱུད་སྤྱི་འཐུས་ལབ་དུས་ཙམ་པ་ལ། ཆོས་པ་ཅིག་ཡིན་དགོས་གོ། ཆོས་པ་ཅིག་ཡིན་པ་ཙམ། འདི་ཙམ་གྱིས་འགྲིག་མ་རེད། འདི་ངའི་གི་བསམ་ཚུལ་ལ་ར། ཆོས་པ་ཅིག་པུ་རུབ་སྟོན་དགོས་གོ། ད་ལྟ་ཆོས་པ་ཅིག་ནི་དེ་ཡིན་མིན་ལབ་ནས་ར། ད་པུ་རུབ་གང་ཅིག་དངོས་སུ་དེ་བོ་དེ་ཚོ་ག་རེ་རེད། གྲྭ་ཚང་ནང་ཨ་ནི་དགོན་པ་ནང་ལ་བསྡད་ནས་ཨ་ནི་ལོ་མང་པོ་སློབ་སྦྱོང་བྱེད་རྒྱུ་ར། ཨ་ནི་ཆོས་ར་བཏང་རྒྱུ། སློབ་སྦྱོང་བྱས་ཏེ་ལས་སླ་པོ་ཁྱོན་ནས་ཡོད་མ་རེད། ད་གྲྭ་ཚང་ནང་ཡིག་ཆ་ག་འདྲ་ག་འདྲ་ཡོད། ད་ད་རེས་རང་ང་ལན་ལས་སོང་ཡིག་ཆ་དེ་གམ་ཞིག་ཟླ་བ་ནང་ཚར་སོང་ན་དེ་འདྲའི་ཡིག་ཆ་མང་པོ་འབྱོར་དེ་ཚང་མ་ཅིག་དེ་ག་ལ་གལ་ཆེ་ཤོས་དེ་བཟའ་ཚང་མེད་པ། སྤུ་གུ་མེད་པ། དེ་འདྲ་ཞིག་དགོས་གོ། མི་སྐྱ་གཅིག་གིས་རང་ཆོས་བརྒྱུད་སྤྱི་འཐུས་བླུག་ཡ་ལ་འོས་ཤོག་ཐོབ་ཐང་དགོས་ཡོད་ལབ་ནས་ཡོང་ཡ་ཁོ་རང་ཡོད་མ། ཁ་ཅིག་ཆ་རྐྱེན་གལ་ཆེ་ཤོས་དེ་ཚང་དགོས་མ་རེད། ད་ད་ནང་དེ་ཚོ་ལྐུགས་དྲགས་ནས་ངའི་ལབ་རྒྱུ་དེ་གོ་ཆོད་ཀྱི་མེད་ནོ་ན། ངེད་ཀྱིས་ཁོང་ཚོ་ལ་ཅིག་ཁ་ལ་དཔེ་ལས་སླ་ཞིག་བཞག་དགོས་ར། བུ་མོ་ཚོགས་པ་ལབ་ཞིག་ལ་སྐྱེ་དམན་ཚོགས་པ་ལབ་ཡ་དེ་ནང་ལོགས་ན། དེ་ཚོ་ཁོ་ཚོས་མགོ་མ་ཚོས་པ་མ་རེད། ཁོ་རང་ཚོས་ཁེ་ཕན་ཆེད་དུ་འོས་ཤོག་འདྲ་མཉམ་དགོས་ཟེར་གྱི་ཡོད་རེད། ཁེ་ཕན་མེད་ན་ད་ན་རེད། མ་རེད་བ་ད། རེད། དེ་ག་ལ་ད་ལྟ་སྐྱེ་དམན་ཚོགས་པ་ལབ་ཡ་དེ་ནང་ལོགས་ལ་འཛུལ་ཡ་ལ་ཨ་ནི་ཕོ་ཁྱོ་ག་དེ་ཚོ་འཛུལ་ཆོག་གི་རེད། སྐྱེ་དམན་ཚོགས་པ་ནང་སོ་སོ་མི་གཅིག་ཡིན་ན་ང་ལ་སྐྱེ་དམན་ཚོགས་པ་ནང་ལོགས་ལ་ཨ་ནི་བ་མོ་གཅིག་སྒང་ལ་བསྐྱོད་ཀྱི་ལབ་ཡ་དེ་ལ་སྐྱེ་དམན་ཚོགས་པ་གི་དེ་ཕོ་ཁྱོ་ག་དེ་ཚོ་གི་འཛུལ་ཆོག་མ་རེད་བ། ད་ག་ནང་བཞིན་རེད། གདོང་ཅིག་ཅིག་ཡར་སྐྱེ་ཡའི་ཆེད་དུ་ཨ་ནི་འོས་ཤོག་བླུག་ཡ་གི་ཐོབ་ཐང་དེ་དགོས་ལབ་ན་དང་པོ་ཉིད་ལ་མི་སྐྱ་ནི་གྲྭ་པའི་གི་དུག་ལོག་གྱོན་དགོས་ཀྱི་རེད། ཨ་ནི་དུག་ལོག་གྱོན་དགོས་ཀྱི་རེད། ལོ་30 40 གྲྭ་ཚང་ནང་ལོགས་ལ་སློབ་སྦྱོང་བྱེད་དགོས་ཀྱི་རེད། བརྟག་དཔྱད་བཏང་དགོས་ཀྱི་རེད་ར། ཨ་ནི་དེ་དང་མཉམ་དུ་སྐྱེ་དམན་དང་སྤུ་གུ་གཡུག་དགོས་ཀྱི་རེད་ད། རེད་རེད། རྡོག་རྡོག་དེ་དབྱིན་ཇིའི་སྒང་ནས་ཀྱི་cherry pick ཟེར་ཡ་དེ་རེད་འདུག་བ། cherry pick, cherry pick ཟེར་བ་ཡིན་ན་ཁེ་བཟང་དགོས་པ། འགན་འཁུར་མི་དགོས་པ། འགན་འཁུར་མི་དགོས་པ། གོང་གི་ཚོ་ལབ་དགོས་ར། དེའི་གི་ར་གཉིས་པ་དེ་ནས་ཁོང་ཚོ་ད་ག་རྙོག་དྲ་ལངས་ཡ་གི་ཁ་སྣོན་བཤད་བཞག་གོ་ལ་མ་ཤི་དེ་ལ་ཡ་བྱེད་ཀྱི་སྐད་ཆ་མ་རེད། མི་1000་ཡོང་ནས་ཤོག་ཁྱེད་ཚོ་ཡར་ཤོག་ཡར་ཕྲ་ཕུང་བཟས་ནས་ལོག་འགྲོ་ཡ་རེད། གསུམ་པ་དེ་ག་རེ་རེད། ཁོང་ཚོ་མི་གི་ཆོས་བརྒྱུད་ཀྱི་སྤྱི་འཐུས་དགོས་ཀྱི་མི་འདུག་ཟེར་གྱི་འདུག་ཆོས་ཀྱི་སྤྱི་འཐུས་ཡོང་སྲིད་ཡ་ཁོ་རང་ཡོད་མ་རེད། ག་རེ་བྱས་ནས་ཟེར་ན་ར། བོད་པའི་གི་སྤྱི་ཚོགས་འདི་ཆོས་ཀྱི་སྤྱི་ཚོགས་འདྲ་བོ་ཅིག་ཆགས་བསྡད་ཡོད་ར། མི་སྐྱ་ལ་མི་སྐྱ་90་པར་སེན་ཊེཇ་99་ལ་ཆོས་པ་རྣམ་པ་དགོས་དང་སོ་སོའི་གི་མི་ཚེ་ཡག་པོ་བྱུང་ཡའི་ཆེད་དུ་ར། བྱས་ཙང་ཆོས་ཀྱི་སྤྱི་འཐུས་མི་དགོས་ལབ་ཡ་དེ་ཡོང་ཡ་ཁོ་རང་ཡོད་མ་རེད། ག་རེ་བྱས་ནས་ཟེར་ན་ཆོས་ཀྱི་སྤྱི་འཐུས་བདམས་གནང་མཁན་འདི་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་མི་མང་པོ་ཅིག་ཆོས་པ་ཡིན་དུས་དམངས་ཀྱི་གདམ་རྒྱུ་དང་གཅིག་པ་ཆགས་དགོས། འདིའི་གི་ཐོག་ནས་ཆོས་ཀྱི་སྤྱི་འཐུས་མི་དགོས་ལབ་ན་ར་ཁྱེད་རང་ཚོ་འདི་ཡང་ཁ་སྣོན་བཤད་པ་དང་གཅིག་པ་རེད། པོ་ཡིན་ཊི་གསུམ་པ་དེ་ཁོང་ཚོ་ཁ་ནས་གྲོད་ཁོག་བཤད་པ་དང་གཅིག་པ་རེད་བ། འདིའི་སྒང་ལ་ཆོས་ཀྱི་སྤྱི་འཐུས་འདི་དགོས་ཡོད་པ་དང་གལ་ཆེན་པོ་འདི་སུ་མི་སུ་རེད། བསམ་བློ་བཏང་དགོས་ར། ཁོ་རང་ཚོ་གོང་ས་མཆོག་ཁ་ལ་འཁྱེར་ཏེ། གོང་ས་མཆོག་ཡས་གོང་ས་མཆོག་མེད་གོང་ས་མཆོག་ཐབས་ཅིག་ཏུ་བེད་སྤྱོད་བཏང་དགོས་ད་སོ་སོའི་ལས་ངན་བྱེད་རྒྱུ་དེ་མ་མེད་པ་བཟོས་ཡ་ལ། ད་ད་ལྟ་གོང་ས་མཆོག་རང་གིས་རྩ་ཆེན་པོ་བརྩིས་ནས་ཆོས་བརྒྱུད་སྤྱི་འཐུས་རྣམ་པ་དགོས་ཡོད་གསུངས་ནས་ད་དེ་ད་འགྲོ་འགྲོ་ནས་བསྡད་ཡོད་རེད། ད་དེ་ལ་མི་དགོས་ལབ་ན་ཁོང་ཚོ་ངོ་རྒོལ་བྱེད་ས་ནོར་བ་རེད་ད། ཨ་ནི་ཁོ་རང་ཚོ་གི་གང་ག་རེ་ཟ་ཕ་གི་གཙུག་ལག་ཁང་གི་མདུན་ལ་འགྲོ། གོང་ས་མཆོག་གི་པེ་ལེ་སི་མདུན་ལ་རྒྱུག་ཨ་ནི་ཕ་གི་ངོ་རྒོལ་བྱེད་ག་རྒྱུག་ཁྱེད་ཚོ་ངོ་རྒོལ་བྱེད་ས་ནོར་རེད་ལབ་ཡ་རེད། མི་ལྐུགས་པ་ལ་ལུག་སྤང་བྱ་གླེན་པ་རྐྱང་རྐྱང་རེད་དོ། ད་ང་དེ་ཚོ་དེ་མི་དགོས་ལབ་ཡ་དེ་ཡོང་གི་ཁོ་ར་མ། ཁྱེད་ཚོ་ནང་པའི་ཆོས་ཡོད་ཤོས་རེད། ང་བོད་རྒྱལ་ཁབ་དེ་མིང་དེ་བསྟན་ཤིག་དེ་ལྟའི་བར་དུ་ད་ཆོས་བརྒྱུད་སྤྱི་འཐུས་ཡོད་རེད། ད་མཐར་སྐྱེལ་ནས་ལབ་འོ། ཁྱེད་ཚོ་ག་རེ་མོ་ག་རེ་བྱེད་ནས་ཁྱེད་རང་སྤུ་ཙམ། བྱས་སོང་བྱས་སོང་། ད་དུང་དུ་ཁོ་རང་ཚོས་ཁེ་བཟང་ཚང་མ་དགོས་ཀྱི་འདུག་ཁེ་བཟང་མེད་པ་ཡིན་ན་སུ་གཅིག་ཡང་དགོས་ཀྱི་མི་འདུག་སྐུ་མདུན་གྱི་གསུང་ཡིན་པ་ཡིན་ནའང་བརྩི་གི་མེད། བོད་མི་རིགས་ཀྱི་ཁེ་ཕན་ཡིན་ན་ཡང་བརྩི་གི་མེད། བོད་མི་རིགས་ཀྱི་ཐོབ་ཐང་ད་འཕྲོག་གི་ཡོད་རེད་བ། གྲངས་ཉུང་དེ་ཚོའི་ལག་པ་ནས་ཀྱི་ཐོབ་ཐང་འཕྲོག་གི་ཡོད་རེད། འཕྲོག་གི་ཡོད་པ་ཡིན་ནའང་ནང་མི་གཏོང་གི་ཡིན་ཟེར་ནས་ཀྱི་ཁོ་རང་ཚོས་ད་དེ་གཤིས་ཀ་དེ་མར་གཏོང་གི་ཡོད་པ་དེ་100%་རེད་ཤག་དེ་སྒང་ལ་བསོད་རྡོར་ལགས་ག་རེ་དགོངས་ཚུལ་འདུག་བསམ་ཚུལ་ཅིག་བཤད་ན་བསམ་སོང་། ཁོ་ཚོས་ད་དོན་ཚན་གསུམ་དུ་ཆགས་འགྲོ་འདུག་གཅིག་དེ་ད་ལྟ་ཁྲིམས་ཞིབ་ཁང་ཡར་བཙུགས་ཡོད་ཟེར་བྱས། གཉིས་པ་དེ་འོས་དེ་འདྲ་མཉམ་དགོས་ཟེར་དེ་བྱས། གསུམ་པ་དེ་ཆོས་ལུགས་ཀྱི་སྤྱི་འཐུས་མི་དགོས་ཟེར་དེ། ད་ཐོག་དང་པོ་དེ་ཁྲིམས་ཞིབ་ཁང་དེ་ཁོ་ཚོ་དགོས་ཟེར་དེ། ཁྲིམས་ཞིབ་ཁང་བཙུགས་ན་ཁྲིམས་ཞིབ་ཁང་དེ་ད་དགོས་ཡས་ད་ངེས་པར་དུ་དགོས་ཀྱི་ཡོད་རེད། ཡིན་ནའི་ཁྲིམས་ཞིབ་ཁང་དགོས་པ་གང་ཞིག་ལ་བཅའ་ཁྲིམས་དང་མཐུན་པ་ཅིག་དགོས་ཀྱི་ཡོད་རེད་མ་གཏོགས། ཁོ་རང་ཚོ་གི་རང་སྣང་གང་ཤར་བྱས་ནས་འདི་འདྲས་ཅིག་ཚད་གཞི་འདི་འདྲས་ཅིག་གི་འགྲིག་གི་ཡོད་རེད་ཟེར། ཁ་སང་ནི་ཁོ་ཚོ་ངོ་རྒོལ་བྱེད་མཁན་གཅིག་གིས་སྐད་བཤད་བསྡད་འདུག་བ། ཞབས་ལོ་20་མ་ཟིན་པ་ཡིན་ན་ཅིག་ད་ཅིག་ཁོ་རང་གི་ ཁོ་རང་མགོ་ཚོས་ཡོད་མ་རེད་ག་རེ། ད་ངོ་རྒོལ་བྱེད་མཁན་མ་རེད། ད་ངོ་རྒོལ་བྱེད་མཁན་གྱི་སྣེ་ཁྲིད་པ་རེད། ཚེ་བརྟན་ཟེར་ཡ་དེ། ཚེ་བརྟན་ཕུན་ཚོགས་ཟེར་ཡ་དེ་ཁོ་རང་ཚོའི་སྣེ་ཁྲིད་མཁན་དང་། བསྟན་དབང་དང་ཁོ་རང་གཉིས་ཀྱི་སྣེ་ཁྲིད་མཁན་རེད། དཀོན་མཆོག་དང་སྣེ་ཁྲིད་པ་ ཚེ་བརྟན་ནག་རིལ་ལབ་ཀྱི་ར། ཨོ་ཚེ་བརྟན་ནག་རིལ་རེད། ཚེ་བརྟན་ནག་རིལ་གྱི་ད་ནི་ཁྲིམས་ཞིབ་པ་གི་ཆ་རྐྱེན་ག་རེ་དགོས་ཀྱི་ཡོད་མེད་དེ་ད་ནི་ཧ་གོ་ཡོད་མ་རེད། ཁོ་རང་ཚོ་ལ་ག་རེ་དགོས་ཀྱི་ཡོད་པ་དེ་ཡང་ཧ་གོ་ཡོད་མ་རེད། ད་ལྟ་གཏམ་བཤད་ཡོད་ད་དཀོན་མཆོག་བཤད་ཡོད། ཁོ་ཚོས་དེ་ཁོ་རང་ཚོ་ལ་ཅིག་དགོས་ལ་བསམ་སྟངས་སྐད་རྒྱག་འདུག་བ། དེ་སྐྱོ་ན་ད་ལྟ་བཙན་བྱོལ་སྤྱི་ཚོགས་དེ་ལ་ཕན་གི་མ་རེད་ལ། ཨ་ནི་ཁོ་རང་ཚོ་ལ་ཕན་གི་མ་རེད། འོ་དེ་གཅིག་ཞུ་ཡས་ཡིན། ངས་ཁྲིམས་དང་མཐུན་པའི་ཐོག་ནས་ཁྲིམས་ཞིབ་ཁང་གཅིག་དགོས་ཡས་ད་ངེས་པར་དུ་དགོས་ཀྱི་ཡོད་རེད། དགོས་ཀྱི་ཡོད་པ་ནང་བཞིན་གྲོས་ཚོགས་ནས་ཀྱི་གྲ་སྒྲིག་བྱེད་ཀྱི་ཡོད་རེད། ཨ་ནི་ད་ལྟ་བཀའ་ཤག་ཁོ་རང་གི་མར་བསམ་ཚུལ་སླེབས་ཡོང་གི་ཡོད་རེད། གྲོས་ཚོགས་ནང་ལ་ཁོ་ཚོ་ལས་ལྷག་གི་གྲོས་ཚོགས་ནང་སེམས་འཚབ་ཡོད་རེད། དེའི་སྐོར། ཁྲིམས་ཞིབ་ཁང་ཚད་དང་མཐུན་པ་ཅིག་དགོས་ཀྱི་ཡོད་པ། དེ་ཁོ་རང་ཚོ་གི་ནོར་འཁྲུལ། ཁོ་རང་ཚོ་ཁེ་ཕན་ཆེད་དུ་རང་རེད། དེ་གཅིག་ཞུ་ཡས་ཡིན། གཉིས་པ་དེ་ད་ད་ལྟ་འོས་འདྲ་མཉམ་དགོས་ཟེར་དེ། འོས་ད་ད་ལྟ་བར་ཡོད་བསྡད་པ་རེད། ད་ཡིན་པ་ཡིན་ནས་ང་ཚོའི་གི་འོས་ཀྱི་འགྲོ་སྟངས་གཅིག་ཡོད་ར། འགྲོ་སྟངས་དེ་ཆོལ་ཁ་གསུམ་གྱི་ཁྱབ་ཁོངས་ཡིན་པ་དེ་ཆོལ་ཁ་གསུམ་གྱི་འོས་ཡིན་དུས་ལ་ཆོལ་ཁ་སོ་སོ་སོའི་ནང་གི་ཆོལ་ཁའི་གི་མི་གི་ཁུངས་བླུག་དགོས་ཀྱི་ཡོད་ར། དེ་གཅིག་འགྲོ་ཡོད་རེད། ད་ཡིན་ནས་ཆོས་ལུགས་ཀྱི་སྤྱི་འཐུས་དེ་ཚོ་ཆོས་ལུགས་ནང་ནས་གཅིག་ཁོ་རང་ཚོ་གཅིག་བདམས་ཡོང་དུས་ལ། ཆོས་ལུགས་ཀྱི་སྤྱི་འཐུས་དེ་ཆགས་དགོས་ར། ཆོས་ལུགས་ཀྱི་འོས་ཅིག་ད་ཁོ་ཚོའི་གི་བསམ་བློ་ལ་འོས་གཉིས་གཉིས་འགྲོ་གི་འདུག་བསམ་སེམས་འཚབ་ཅིག་ཡོད་སྲིད། ད་གལ་སྲིད་དེ་འོས་འདྲ་མཉམ་བཟོས་པ་ཡིན་ནའི་ཁྱད་པར་ད་ཡོད་མ་རེད། འོས་དེ་ག་འདྲས་འདྲ་མཉམ་བཟོ་དགོས་བྱུང་ན་བཟོ་སྟངས་ག་འདྲས་ཅིག་བཟོ་ག་ཟེར་དེ་རེད། གནས་སྟངས་དེ་ལ་ཐུག་དགོས་པ་རེད། ད་གལ་སྲིད་འོས་དེ་འདྲ་མཉམ་དགོས་ཡོད། འོས་དེ་འདྲ་མཉམ་དགོས་ཡོད་ན། སྤྱི་འཐུས། ཆོས་ལུགས་ཀྱི་སྤྱི་འཐུས་དེ་ཆོས་ལུགས་ཁོ་རང་ནང་ནས་བདམས་ནས་ཆོལ་ཁ་གསུམ་ནང་ནས་མེད་པ་བཟོ་ཡ་ཙམ་ཅིག་རེད། ཆོལ་ཁ་གསུམ་ཁོ་རང་རང་འཇགས། ཆོལ་ཁ་གསུམ་ཁོ་རང་གི་འོས་དེ་ཆོལ་ཁ་གསུམ་ནང་ནས་བྱེད། ཡིན་ནས་ཆོལ་ཁ་གསུམ་གྱི་མི་ཆོས་ལུགས་ཀྱི་སྤྱི་འཐུས་བདམས་དགོས་ཀྱི་ཡོད་ལབ་ཡིན་ན་དེ་ནོར་གྱི་ཡོད་རེད། དེ་ད་ལྟ་བསོད་ནམས་ལགས་གསུངས་ནང་བཞིན་གྱི་ད་ད་ལྟ་གྲངས་མང་མི་མང་གིས་གྲངས་ཉུང་མི་རིགས་ལ་ཨ་ནི་བཙན་གནོན་དང་དེ་བྱས་ཀྱི་དབང་ཆ་འཕྲོག་ཡས་ཀྱི་དེའི་སྒང་ནས་འགྲོ་གི་རེད། དེ་ཡིན་དུས་དམངས་གཙོའི་གི་འགྲོ་སྟངས་གཞི་བཞག་ཁོ་རང་ཚོ་འོས་དཔེར་ན་ཆོས་ལུགས་ཀྱི་སྤྱི་འཐུས་ད་ལྟ་ཆོས་ལུགས་ནང་ནས་ཅིག་སླེབས་ཡོང་གི་ཡོད་ར། ད་ཆོས་ལུགས་ཀྱི་སྤྱི་འཐུས་དེ་གས་ད་ཆོས་ལུགས་ནང་ནས་ཡོང་རྒྱུ་རང་རེད། ཆོལ་ཁ་གསུམ་གྱི་འོས་ཁོངས་ནས་མ་རེད། ཆོལ་ཁ་གསུམ་གྱི་འོས་ཁོངས་ནས་ཡོང་རྒྱུ་དེ་ཆོལ་ཁ་གསུམ་གྱི་འོས་རང་སླེབས་ཡོང་གི་ཡོད་རེད། ད་ད་ལྟ་ཁོ་ཚོས་འགྲེལ་བཤད་དེ་རྒྱག་འདུག་ཨ། ཆོས་ལུགས་ཀྱི་སྤྱི་འཐུས་དེ་ཆོལ་ཁ་གསུམ་གྱི་མི་གདམ་དགོས་ཀྱི་ཡོད་ཟེར་ཏེ། དེ་བྱས་པ་ཡིན་ན་རྦད་དེ་ཁོ་རང་ཟིང་ཆགས་ཀྱི་རེད། རྦད་དེ་དེ་ཆགས་འགྲོ་གི་རེད། དེ་གཅིག་རེད། གཉིས་པ་དེ་ད་ད་ལྟ་ང་རང་ཚོ་གི་བརྗོད་གཞིའི་ནང་ལ། མ་རེད། ཁོ་ཆོལ་ཁ་གསུམ་དེ་ཚོ་སྐྱ་བོ་དེ་ཚོ་གདམ་དགོས་ཀྱི་ཡོད་རེད། མི་སྐྱ་དང་སྐྱ་བོ་གཉིས་ཆ་གི་ལུགས་དབུ་ལུགས་དགོས་ཀྱི་ཡོད་རེད། ཡོང་གི་ཡོད་རེད་མ། མི་སྐྱ་ཡི་ག་རེ་ཡོང་གི་ཡོད་རེད། མི་སྐྱ་གི་དོ་དོ་མི་སྐྱ་གི་སྤྱི་འཐུས་གི་དགོངས་དག་ལས་མི་སྐྱ་གི་ཆོས་བརྒྱུད་ཀྱི་སྤྱི་འཐུས་གདམ་ཡག་ལ་དབུ་ལུགས་དགོས་ཀྱི་ཡོད་རེད། དེ་བྱས་པ་ཡིན་ན་མི་སྐྱ་གི་ནང་ལོགས་ནས་ཀྱི་གྲངས་འབོར་མང་ཤོས་ དེ་ཡོང་ཡ་ཁོ་རེ་ཡོང་མ་རེད། དང་པོ་ཉིད་ལ་སྐུ་ཞབས་ཨ་ནི་ཆི། ཆོས་ལུགས་གདམ་ཐུབ་ཡས་མེད་རྒྱུ་ཆགས་ཀྱི་ཡོད་རེད། དེ་ཡིན་དུས་གཅིག་གནད་འགག་དེ་ལ་ཐུག་གི་ཡོད་རེད། ད་ཡིན་ནའི་ཁོ་ཚོ་ད་ལྟ་ང་རང་ཚོ་གི་དེ་གྲོས་གཞིའི་ནང་ལ་ད་ལྟ་སྤྱི་འཐུས་ད་ད་ལྟ་དེ་ཟེར་གྱི་ཡོད་ར། ཆོས་ལུགས་ཀྱི་སྤྱི་འཐུས། ཆོས་ལུགས་ཀྱི་སྤྱི་འཐུས་བདམས་དང་མ་བདམས་ཟེར་དེ་གཅིག་རེད། ད་ད་ལྟ་ང་ཚོས་ཆོས་ལུགས་ཀྱི་སྤྱི་འཐུས་དེ་ཁོ་ཚོས་མི་དགོས་ཟེར་གྱི་ཡོད་ར། ཡོད་ཡོད། གལ་སྲིད་ཁོ་ཚོས་ཆོས་ལུགས་མི་དགོས་ཡིན་ན་ལས་སླ་པོ་ཞེ་པོ་ཅིག་རེད། བཀག་བདེ་པོ་ཞེ་པོ་ཅིག་ག་རེ་ཟེར་ན་བཙན་བྱོལ་སྤྱི་ཚོགས་ཀྱི་སྒྲིག་གཞི་སྒང་ལ་དང་པོའི་ནང་ལ་རྒྱལ་བ་རིན་པོ་ཆེ་སྐུ་དབང་ཟེར་གྱི་ཡོད་རེད། བཀག་བཞག་ན་འགྲིག་འགྲོ། ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་སྐུ་དབང་དེ་ཁོ་རང་ཆོས་སྲིད་གཉིས་ཀྱི་སྒང་ནས་དམིགས་བསལ་གྱི་བཞག་རྒྱུ་རེད། སྐུ་དབང་བཞག་སྟངས་ཅིག་ཡོད་ར། རེད་རེད་རེད་རེད། ཕར་བཀག་བཞག་ན་ཁོ་ཆོས་རྒྱལ་བ་རིན་པོ་ཆེ་ད་ཆོས་པ་ཆགས་འགྲོ་གི་ར། རེད་རེད། དེ་ནི་ཁོ་རང་ དེ་ཁོ་རང་ཚོ་གིས་ཡར་ངོ་རྒོལ་བྱས་བྱས་ནས། ཁྲིམས་ཡིག་དོན་ཚན་དང་པོ་དེ་རྒྱལ་བ་རིན་པོ་ཆེ་སྐུ་དབང་ཟེར་དེ་བཀག་དགོས་ཀྱི་ཡོད་ཟེར་ནས་ཁོ་རང་ཚོ་སྐད་རྒྱོབ་པ་ཡིན་ན། ཨ་ནི་ཆོས་ལུགས་སྤྱི་འཐུས་བྱས་འགྲོ་བ་རེད། རེད་རེད་རེད། ཁོ་རང་ཚོས་ད་ག་བྱས་ཙང་ཁོ་རང་ཚོས་ད་ག་རྫུན་མ་ཞིག་གི་ཡོད་རེད་མ་རེད། ཁོ་རང་ཚོས་དབུ་མའི་ལམ་ལས་འགུལ་ཁང་གི་ཚོགས་གཙོ་དེ་ཡང་སྐུ་ཞབས་བྱེད་ཀྱི་ཡོད་རེད། དེ་ཙམ་ཞིག་མ་ཟད་ཨ་མདོ་སྟག་སྣ། ངས་ཨ་མདོ་གི་སྟག་སྣ་གུང་ཁྲན་པ་ཚོས་དངོས་གནས་སྐད་ཆ་ཞིག་དགོས་དང་། ཨ་མདོ་གི་སྟག་སྣ་དེ་ཚོས་དཔེ་གཡོ་སྒྱུ་ཚ་བོ་ཞེ་པོ་ཅིག་རེད། ང་ཨ་མདོ་རེད་བ། ངས་དེ་ཚོ་སྐད་ཆ་བཤད་ན་འགྲིག་གི། ཡ་དེ་ཚོས། ཁོ་རང་ཚོས་ཨ་མདོ་ནང་ནས་ད་ལྟ་ཁོ་རང་ཚོས་དབང་ཆ་ཞིག་བསྡད་ཡོད་དང་། ཁོ་རང་ཚོ་དང་ལྟ་བ་མི་མཐུན་པ་ཚང་མ་ཨ་མདོ་ནང་གི་སྡུག་པོ་གཏོང་གི་ཡོད་རེད། བསད་ཀྱི་ཡིན་ཟེར་གྱི་ཡོད་རེད། དཔེ་དེ་ཁོ་རང་ཚོས་འདྲ་མི་འདྲ་བྱས། ད་ཁོ་རང་ཚོས་ནུས་པ་མ་ཡིན་ན་ཅི་ལྟར་མིན་ཁོ་རང་ཚོས་ད་སྡུག་པོ་གཏོང་གི་ཡོད་རེད། སྒེར་གཅོད་པ་ཆགས་བསྡད་ཡོད་རེད། ད་ཡིན་པ་ཡིན་ནའང་ཆོལ་ཁ་གསུམ་ནང་ལོགས་ཡོང་དུས་ཀྱི་ང་ཚོ་ཨ་མདོ་གྲངས་ཉུང་མི་རིགས་རེད། ཁམས་པ་གི་བརྙས་བཅོས་གཏོང་གི་འདུག་ཨོ་དབུས་གཙང་གི་བརྙས་བཅོས་གཏོང་གི་འདུག་རྐྱང་རྐྱང་སྐད་ཆ་བཤད་གི་འདུག་ཝིག་ཊིམ་ཁཱཌ་ཟེར་གྱི་བ། དེ་ཁུལ་དུ་ཁོ་ཚོ་ཝིག་ཊིམ་ཁཱཌ་ཁུར་མཁན་པ་རྩ་བ་ཡིན་ནི་མ་རེད། ད་ཁོ་ཚོ་བཙན་འཛུལ་བ་རེད། བཙན་གནོན་པ་རེད། གང་ཡིན་ཟེར་བ་ན། ཨ་མདོ་གི་དེའི་དར་ནག་ཚོགས་པ་དེ་གི་ཨ་མདོ་གི་ནང་ཁུལ་ནས་གི་ཁོ་རང་ཚོའི་གྲངས་ཀ་མང་བ་རེད་བ། གྲངས་མང་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་གྲངས་ཉུང་ཤོག་ཁག་ལ་ཁོ་རང་ཚོ་བཙན་འཛུལ་ཡོང་གི་ཡོད་རེད། ཁོ་རང་ཚོ་བཙན་འཛུལ་བ་རེད་མ་གཞི་བཙན་གནོན་པ་དེ་གཉའ་གནོན་མྱོང་མཁན་རྩ་བ་ཉིད་ནས་མ་རེད། ཨོ་དེ་འདྲ་ཡིན་པ་སོང་ཙང་རྡོག་རྡོག་ངས་སྐད་ཆ་ག་རེ་བཤད་ཀྱི་ཡོད་ཟེར་བ་ཡིན་ན། ཨ་མདོ་དང་། ཨ་མདོ་གི་ནང་ནས་གི་དེ་དར་ནག་པ་དེ་ཚོ་ཡིན་པ་ཡིན་ན་དངོས་གནས་ནས་ཁོ་རང་ཚོའི་བསམ་བློ་གཡོ་སྒྱུ་ཚ་བོ། སྒེར་གཅོད་ཚ་བོ། དཔེ་དེ་ཕུགས་རྒྱང་རིང་མི་མཐོང་མཁན་གྱི་གླེན་པ་ལུག་འདྲ་བོ་ཅོག་ཅོག་རེད། སྒང་ནས་གི་རྡོག་རྡོག་བཤད་ན་སྤེན་པ་ཚེ་རིང་ག་རེ་བཤད་པ་ཡིན་ན་ཁོ་རང་ཚོས་འཇིགས་ཀྱི་ཡོད་རེད། ད་ག་རེ་སྤེན་པ་ཚེ་རིང་གི་བོད་པ་དེ་ཚོས་སྐྱེས་ལོ་དང་སྐྱེས་པའི་གི་ཟླ་བ་ཡག་པོ་ཤེས་ཀྱི་ཡོད་མ་རེད་ཟེར་ནས། ཨོ་ཤེས་ཀྱི་ཡོད་མ་རེད། ངས་ཤེས་ཀྱི་མེད། ངས་ཤེས་ཀྱི་མ་རེད་ཟེར་ནས་ཨ་མདོ་མང་པོ་མཐོང་གི་ཡོད་རེད། ད་ཨོ་ངས་སྐྱེས་ལོ་མི་ཤེས་ཟེར། རྫུན་མ་བཤད། ངས་སྐྱེས་ལོ་མི་ཤེས། སྐྱེས་པའི་གི་ལོ་ཤེས་ཀྱི་མེད་ཟེར། དེ་འདྲ་བྱས་པ་ཡིན་ན་དབྱིན་ཇིའི་སྒང་ནས་བཤད་ན་ཀླ་ཀློ་ཟེར་གྱི་ཡོད། རྒྱ་མིས་ང་ཚོ་བོད་པ་དེ་ཚོ་ཀླ་ཀློ་རེད་ཟེར་དེ་དངོས་གནས་ཁོ་རང་ཚོས་བདེན་དཔང་ཡོད་རེད། ད་སྐྱེས་པའི་གི་ལོ་མ་ཤེས་པ་ཡིན་ན་དེ་ནི་རིག་གཞུང་གི་རྩ་བ་དེ་སྐྱེས་ལོ་རེད་བ། སྐྱེས་ལོ་དང་སྐྱེས་ཟླ་རེད་བ། མ་མཐའ་ཡང་སོ་སོ་རྣམ་པ་གྲངས་ཀ་བརྩི་ཡ་གཅིག་རེད་བ། གྲངས་ཀ་ནང་ནས་སུ་སྐྱེས་ལོ་མ་ཤེས་པ་ཡིན་ན་དངོས་གནས་དྲང་གནས་གླེན་པ་ལུག་ཀླ་ཀློ་བར་བྷ་རི་ཡན་ཟེར་ཆགས་ཀྱི་ཡོད་རེད། དབྱིན་སྐད་ནང་ལ་ཨེ་ཐི་ཨིསི། ཨོ་རེད་རེད། བྱས་ཙང་དེ་འདྲ་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ནའང་ད་ཁོ་རང་ཚོས་དེ་འདྲ་བྱས་ནས་གི་སྤེན་པ་ཚེ་རིང་རྗེས་སུ་རྒྱུག་ཨོ་དེ་ནས་དེའི་སྒེར་གཅོད་ཀྱི་ལྟ་བ་དེ་དང་མ་དྲང་བའི་ལྟ་བ་དེ་སྤེལ་ནས་ཡོང་གི་འདུག་ཁོ་རང་ཚོས་ཆོས་བརྒྱུད་ཀྱི་སྤྱི་འཐུས་མི་དགོས་ཀྱི་མི་འདུག་ཟེར་ནས་སྐྱོན་བརྗོད་རྒྱག་གི་ཡོད་རེད། ཡིན་པ་ཡིན་ནའང་ཁོ་རང་ཚོས་ཨ་མདོ་སྤྱི་འཐུས་ནང་ལ་རྔ་བ་གངས་རི་ཟེར་ནས་གི་རྡོ་དགེ་བཤེས་དང་རྡོ་དགེ་བཤེས། རྡོ་དགེ་བཤེས་ཀྱིས་དགེ་བཤེས་ཡག་པོ་ཞིག་མཐོང་ཆོག་མ་རེད་ད། ད་ག་སེ་དགོན་པ་དེ་ཚོ་ལ་ཞབས་ཕྱི་བྱས་ནས་གི་ལོ་གི་དགེ་བཤེས་མཐོང་ཡག་གི་དེ་འདྲ་ཅིག་ཨ་མདོ་གི་ད་ལྟ་སྤྱི་འཐུས་ཀྱི་བདམས་ཡོད་རེད། དེ་ནས་ད་ཉིན་ཆར་དེ་ག་རེ་དེ། སྐྱེ་དམན་གཅིག་གི་པར་ལྟ་ནས་གི་འདྲ་མི་འདྲ་བྱ་མཁན་ཅིག་ཡོད་རེད། དེ་མོ། ད་ལྟ་དེ་ཁོ་རང་གི་ཕོ་མཚན་ལ་ལག་པ་འཆང་ནས་འདྲ་མི་འདྲ་བྱ་མཁན་ཅིག་ཡོད། དེ་ཡང་ད་ལྟ་ཨ་མདོ་གི་མདོ་སྨད་གི་དེ་ཁོ་རང་ཚོའི་ གནས་པ་ཚོགས་གནས་པ་ཚོགས་ཞིག་ལ་བདམས་ཡོད་རེད། ད་དུ་དེ་རེད་ཡང་བྱས་ཙང་ཁོ་རང་ཚོའི་མི། ཚོགས་གཙོ་དེ་གངས་རི་ཡིན་པའི་སྐབས་རེད། གངས་རི་ཚོགས་གཙོ་ཡིན་པའི་སྐབས་ལ་ཁོ་རང་ཚོ་གིས་ཡག་པོ་ཅིག་ཤེས་ཀྱི་མི་འདུག་པ་དང་། གནས་ཚུལ་ཅིག་ངས་ཡག་པོ་ཧ་གོ་གི་རེད། དེ་དུས་གངས་རི་ཚོགས་གཙོ་ཡིན་པའི་སྐབས་ལ་ཡི་གེ་དཀྱིལ་ལ་ཟ་ཁང་ཅིག་ཡོད་རེད། དེ་གི་ཟ་ཁང་དེ་མིང་ད་ངས་གི་ཅི་མཚོ་སྔོན་ཟ་ཁང་ཡིན་ཤག་མཚོ་སྔོན་ཡིན་ཤག་ཅིག་རེད། ཟ་ཁང་ཅིག་ཐོག་ཁའི་སྒང་ཟ་ཁང་ཅིག་ཨ་མདོ། ད་ཅིག་བོད་ནས་ཡོང་མཁན་དང་དེ་ཚོ་ལ་ཁོ་རང་ཚོ་དམིགས་བསལ་གྱི་སྐྱོབ་ཅན། ང་ད་ལྟ་ཁྱེད་རང་གཉིས་ངས་འགོ་ཚུགས་སོང་ཡ། རྡོག་རྡོག་བྱས་ན་ད་ལྟ་དེ་ལོ་ཉེས་ཚོ་དེ་ལྟད་མོ་བཙོག་པ་ཅིག་རྡོག་རྡོག་ཕོ་རེན་ལ་ཡ་ཅིག་བ། དེ་འདྲ་ཅིག་ཕྱི་ལོགས་མཐོང་གི་འདུག་བ། གྲྭ་པ་གཅིག་གི་སྐྱེ་དམན་གཅིག་གི་ལྟ་ནས་དེ་ནས་ཁོ་རང་གི་ཕོ་མཚན་ལ་ཁོ་རང་ལག་པ་བཅངས་ནས་འདྲ་མི་འདྲ་བྱ་མཁན་ཅིག་འདུག་བ། ཁོ་རང་གྲྭ་པ་རེད་འདུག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 ་ཁོ་འདྲ་བོ་ཡིན་པ་ཡིན་ན་ད་ལྟ་དེ། ཁོ་འདྲ་བོ་རྡོག་རྡོག་བྱས་ན་དེ་ནས་ཁོ་འདྲ་བོ་ཡིན་པ་ཡིན་ན་ད་ལྟ་མདོ་སྨད་ཀྱི་གནད་ཡོད་མི་སྣ་ཅིག་ཁོ་རང་ཚོ་བདམས་ཡོད་རེད། ཁོ་སློབ་སྦྱོང་དང་བཀའ་བཀོད་ཅིག་ཡོད་མ་རེད། ད་ལྟ་བོད་ཡིག་ཡག་པོ་ཀློག་ཤེས་ཀྱི་ཡོད་མ་རེད། དེ་འདྲ་ཅིག་བདམས་ཡོད་རེད། ཡིན་པ་ཡིན་ན་ཁོ་ཚོ་ཡར་བདམས་ཀྱི་ཡོད་རེད། མདོ་སྨད་ད་ལྟ་མདོ་སྨད་ཀྱི་སྤྱི་འཐུས་ནང་ལ་མི་གཅིག་བདམས་ཚར་རེད། མདོ་སྨད་ཀྱི་སྤྱི་འཐུས་ནང་ལ་གྲྭ་པ་གཅིག་བདམས་ཚར་རེད། དབུ་མའི་ལམ་གྱི་ཚོགས་གཙོ་ཡང་སྐུ་ཞབས་གཅིག་ཆགས་ཚར་རེད། ད་ག་ནང་བཞིན་དུ་ད་ལྟ་འདི་མདོ་སྨད་ཀྱི་རྒྱུན་ལས་མདོ་སྨད་ཀྱི་དེ་རྒྱུན་ལས་ན་འདྲ་གི་འདུག་ཁོ་ཚོ་ཁོ་རང་ཚོའི་དབུ་ཁྲིད་ནང་ལ་གྲྭ་པ་དེ་ད་ལྟ་དེ་བདམས་ཡོད་རེད། ཡིན་པ་ཡིན་ནའང་ཕྱོགས་གཞན་གྱི་ཆོས་བརྒྱུད་ཀྱི་སྤྱི་འཐུས་ཟེར་ཡ་དེ་མི་དགོས་ཟེར་གྱི་ཡོད་རེད། དེ་ཚོ་ཚང་མ་འོ་ད་ཚུལ་འཆོས་རེད། ཚུལ་འཆོས་ཧི་པོ་ཁི་སི་ཟེར་ཡ་ཅིག་ཡོད་དེ་ཆགས་བསྡད་ཡོད་རེད། འོ་དེ་ནས་འདི་དེ་ཚོ་དེ་ནས་ང་ཚོ་འདི་ དེ་ནས་གྲྭ་པ་དེ་དང་ཨོ་སི་ཀྲོ་ལི་ཡ་དེ་ནས་བོད་པ་གཅིག་བར་བསྡུར་བ་ཡིན་པ་ན་འོས་ཤོག་གི་ཁྱད་པར་དེ་10000་ཀྱི་ཁྱད་པར། འདི་བྱེད་དུས་ཙམ་པ་ལ་མ་བྱེད་དུས་ཙམ་པ་འོས་གཅིག་ནས་12་བར་ཁྱད་པར་བཟོས་ཙམ་པ་1000་ཀྱི་10000་ཀྱི་ཁྱད་པར་འགྲོ་གི་ཡོད་རེད། མི་གཅིག་བདམས་ཡ་དང་། གི་སྤྱི་འཐུས་ལྷན་ཚོགས་ཀྱི་ཁུངས་ཚང་མ་རང་སོར་གནས་པའི་ཐོག་ནས་འོས་ཤོག་བླུགས་པ་ཡིན་པ་ནི་བླུགས་ཡ་དེ་ཡོད་རེད། དཔེར་ན་ད་ལྟའི་ཆ་ལ་ཡིན་པ་ན་ཨོ་སི་ཀྲོ་ལི་ཡ་དེ་ཉིད་བོད་པའི་གནད་དོན་ཅིག་བཤད་པ་ན་འོས་ཤོག་གཅིག་མ་གཏོགས་ཡོད་མ་རེད། སྲིད་སྐྱོང་དེ་ཕུད་པས། རྒྱ་གར་ལ་ང་ལྟ་བུ་ཆ་བཞག་པ་ན་འོས་ཤོག་10་ལོ་ཡོད་རེད། གྲྭ་པ་གཅིག་པ་ཡིན་པ་ན་12་ཡོད་རེད། རྒྱ་གར་ལ་དེ་ཉིད་གྲྭ་པ་དེ་དང་ཨོ་སི་ཀྲོ་ལི་ཡ་དེ་ཉིད་བོད་པ་གཅིག་བར་བསྡུར་བ་ཡིན་པ་ན་འོས་ཤོག་གི་ཁྱད་པར་དེ་100%གི་ཁྱད་པར་ཡོད་རེད། འདི་བྱེད་དུས་ཙམ་པ་ལ། འདི་བྱེད་དུས་ཙམ་པ་འོས་གཅིག་ནས་12་བར་ཁྱད་པར་བཟོས་ཙམ་པ་1000་གི་100%གི་ཁྱད་པར་འགྲོ་གི་ཡོད་རེད། མི་གཅིག་བདམས་ཡ་དང་མི་12་བདམས་ཡ་དེ་ལབ་དུས་ཙམ་པ་ལ་མི་མང་ནང་ལོགས་ལ་སོ་སོའི་འགོ་ཁྲིད་བདམས་ཡ་གི་ཐོབ་ཐང་དེ་ད་ཁྱད་པར་ཤུགས་ཆེན་པོ་འདི་ལྡབ་འགྱུར་ཙམ་ཞིག་མ་རེད། གཅིག་གིས་གཅིག་བདམས་གཞན་པ་གཅིག་གིས་གཉིས་བདམས་གི་ཡོད་ན་ལྡབ་ལབ་ཀྱི་རེད་བ། ད་ད་ལྟ་དེ་ལྡབ་མང་པོ་རེད་བ། འདུག་བྱས་ནས་ལྡབ་1000་གི་ཅིག་ཅིག་ཞུ་རྒྱུ་དགོས་ཀྱི་མི་འདུག་ཟེར་ཡ་བཟོ་འདྲ་བོ་དེ་ནས་ད་ཁ་ཤས་ཀྱིས་ཉུང་དུ་བཏང་དགོས་འདུག་ཟེར་ཡ་དང་། བྱས་ཙང་དེ་འོས་ཤོག་འདྲ་མཉམ་དགོས་ཀྱི་འདུག་ཟེར་མཁན་དེ་རྒྱབ་ལོགས་ནས་ཀྱི་སྤེན་པ་ཚེ་རིང་འབྲེལ་བ་ཡོད་པ་100%་གི། སྤེན་པ་ཚེ་རིང་ག་རེ་སྐད་ཆ་བཤད་པ་དེ་ཁོ་རང་ད་ལྟ་ལྷ་ལུང་བ་ཟེར་དེ་སྐད་ཆ་བཤད་ཡོང་གི་འདུག་ལྷ་ལུང་བ་ལ་ད་ལྟ་ཨ་རིའི་རང་དབང་རླུང་འཕྲིན་ཁང་གི་ཐེངས་མ་གཉིས་ཀྱི་ཁོ་རང་ཚོའི་ད་ལྟ་བརྙན་འཕྲིན་གྱི་ལེ་ཚན་ནང་ལ་བཀོད་འདུག་ཐེངས་མ་གཉིས་དང་ཐེངས་མ་གཅིག་མ་རེད། ཐེངས་མ་གཉིས་བཀོད་འདུག་འོ་དེ་འདྲ་ཡིན་པ་སོང་ཙང་དེ་ཚོ་ཚང་མ་གི་ས་འོག་ད་ལྟ་གི་འོ་ད་ལྟ་ལས་འགུལ་ཅིག་སྤེལ་གྱི་ཡོད་པ་དེ་100%་རེད་ཤག་དེ་གོང་ལ་ང་དགོངས་ཚུལ་ག་འདྲ་འདུག་སོ་སོ་ལ། འོས་ཤོག་སྐོར་ལ་ཚིག་གཅིག་ཞུ་ཆོག་ད་ལྟ་འོས་ཤོག་འདྲ་མཉམ་དགོས་ལབ་དེ་ཁོང་ཚོས་ག་རེ་ལབ་དགོས་རེད། ཁོ་རང་ཚོ་གཅིག་མ་ཞུ་བླུག་ཡ་མི་འདུག་ད་ད་ལྟ་ཆོལ་ཁ་རྣམ་པ་གིས་ཨ་ནི་ག་རེ་ཟ་ཆོལ་ཁ་གི་སྤྱི་འཐུས་བླུག་ཡ་ལ་གོ་སྐབས་འདུག་ལབ་དགོས་ར། དེ་ཡིན་པ་ཡིན་ནའང་ག་རེ་ཟ་དེ་ཨིན་ཝེ་ལིཌ་རེད། ག་རེ་བྱས་ན་ལབ་ར། གྲྭ་པ་དང་ཨ་ནེ་དང་བླ་མ་རྣམ་པ་ཚང་མ་ལོ་ཆོལ་ཁ་གཅིག་ལ་ད་ཨ་ནི་ད་གོ་ད་ཆ་རྐྱེན་ཚང་འདུག་ཨ། ཆ་རྐྱེན་དེ་ཚང་ཡོད་ར་ཡང་ཨ་ནི་འོས་ཤོག་བླུག་ཆོག་གི་ཅིག་ད་ཡང་ཆོལ་ཁའི་སྤྱི་འཐུས་བདམས་ཡ་ལ་ཆོལ་ཁ་མིན་པ་གི་ཨ་ནི་མི་གཅིག་གིས་བདམས་ཀྱི་ལ་ན་ཆ་རྐྱེན་ཚང་ཡོད་མ་རེད། ཆ་རྐྱེན་ཚང་དང་མ་ཚང་ལ་ཡིན་འདུག་ཨ། ད་གང་ལྟར་མ་ལྟར་འདིའི་རྒྱབ་ལ་སྤེན་པ་ཚེ་རིང་སླེབས་ནས་ཕྱིན་ནས། དཀོན་མཆོག་གསུམ་ཉི་ཤུ་གི་ཀླུས་ནས་བཀུག་པ་བྱས་ནས་གཏོར་བཤིག་ཞུ་བཏང་སོང་ར། ད་ད་ལྟ་ང་ཚོས་ཀྱི་དོ་སྣང་བྱས་ཏེ་ཁོ་ཡིན་ཁོ་རང་རང་གི་མིང་ཐོ་ཁོང་ཁྲོ་ཅིག་བྱེད་བྱས་ན་མ་གཞི་ཁོའི་རྒྱབ་ལ་ཡང་ཡང་དུག་བླུག་མཁན་ཡོད་ས་ར། གཞན་པ་ཁོ་ལ་ཅིག་ཁེ་ཕན་འདྲ་བོ་ཅིག་མེད་ན་ཁོ་གང་བྱུང་མང་བྱུང་བློ་ཁོག་འདྲ་བོ་སྐྱེ་གི་མ་རེད་བ་ཡང་། ད་འདི་རྒྱབ་ཀྱི་ད་ལྟ་ག་རེ་སོན་པའི་ས་འོག་ག་རེ་ཚིག་གི་ས་འོག་ད་ལྟ་རེད། འོ། ད་ལྟ་དེ་ཚོ་ཚང་མ་ལོ་ག་ལེ་ག་ལེ་མར་ཐོན་འགྲོ་གི་རེད། ཨ་ནི་མི་མང་དཀྱིལ་མ་ལ་ལས་རྒྱུ་དེ་ཚོས་ཀྱི་ཨ་ནི་བདེན་པའི་གི་འཐབ་རྩོད་ཕྱོགས་ལ་ཕེབས་པའི་གི་ངེད་ཀྱི་རེ་བ་ཡོད་ཞུ་ཡ་ཡིན། ད་དེ་ཚོ་ག་ལེ་ག་ལེ་ཐོན་གི་རེད་ནོ། བྱས་ཙང་སྤེན་པ་ཚེ་རིང་ཁ་ནས་ཀི་ཁ་ནས་ཀི་ཁ་རྒྱ་ནག་ལ་བསྐུར་ནས་ཀི་དམག་རྒྱག་དགོས་རེད། ཁ་གཏད་བཅག་དགོས་རེད་ཟེར་གྱི་ཡོད་རེད། ནང་ཁུལ་ལ་དམག་རྒྱག་ཉན་གི་མ་རེད། ཁ་གཏད་བཅག་ཉན་གི་མ་རེད་ཟེར་གྱི་ཡོད་རེད། ཡིན་པ་ཡིན་ནའང་ཁོ་རང་དང་ཁོ་རང་མི་དེ་ཚོས་ནང་ཁུལ་ནས་ག་འདྲ་གི་དམག་རྒྱག་གི་འདུག་ནང་ཁུལ་ནས་ག་འདྲ་གི་ལས་ཀ་ལས་གི་འདུག་ཐ་ན་ཆོས་བརྒྱུད་ཀྱི་སྤྱི་འཐུས་དགོས་མེད་ཟེར་གྱི་ཡོད་རེད། འོས་ཤོག་ཐོབ་ཐང་འདྲ་མཉམ་དགོས་ཀྱི་ཡོད་ཟེར་གྱི་ཡོད་རེད། འོས་ཤོག་གི་ཐོབ་ཐང་འདྲ་མཉམ་དགོས་ཟེར་ཡ་དེ་མང་གཙོ་གི་ཁྲིམས་དང་འགལ་ཏེ་ཡོད་རེད་བ། མང་གཙོ་ནང་ལ་གི་free and fair election ཟེར་གྱི་ཡོད་རེད་བ། Free ཟེར་ན་རང་དབང་ཟེར་གྱི་ཡོད་རེད། Fair ཟེར་ན་དྲང་བདེན་ཟེར་གྱི་ཡོད་རེད་བ། དྲང་བདེན་དང་རང་དབང་གི་འོས་ཤོག་ཟེར་གྱི་ཡོད་རེད་མ་གཞི། འདྲ་མཉམ་གྱི་འོས་ཤོག་ཟེར་ཡ་ཅིག་ཡོད་མ་རེད་བ། འདྲ་མཉམ་གྱི་འོས་ཤོག་ཆགས་པ་ཡིན་ན་དེ་ནི་གྲངས་མང་སྒེར་གཅོད་ཆགས་བསྡད་ཡོད་རེད། དོན་དུ་ང་ཚོ་ཆོལ་ཁ་གསུམ་གྱི་བདམས་ན་འདྲ་གི་འདུག་ག་ཚོད་བདམས་པ་ཡིན་ནའང་ཡག་བདམས་དམའ་བདམས་པ་ཡིན་ནའང་མཐའ་ཐིག་པ་གི་དབང་ཆ་ཡོང་མཁན་དང་བདམས་མཁན་དེ་གྲངས་ཀ་མང་བ་དང་འགྲོ་གི་རེད་བ། གྲངས་ཀ་མང་བ་ཡིན་ན་བཙན་བྱོལ་ནང་ནས་ཀི་བརྒྱ་ཆ་གི་ག་རེ་60 70་དབུས་གཙང་རེད་བ། དེ་འདྲ་ཡིན་པ་སོང་ཙང་མཐའ་སྔ་མ་དེ་དབུས་གཙང་གི་ག་རེ་ཞིག་ཆགས་ཀྱི་འདུག་ད་བཙན་བྱོལ་གཞུང་དེ་མ་རེད་པས། སོ་དུ་ལ་སོང་དང་། རེད་རེད་རེད། ད་དེ་ད་ལྟ་དེ་སྤེན་པ་ཚེ་རིང་གི་སྤྱིར་བཏང་གི་དམག་དེ་ནང་ནས་རྒྱག་རེད་ཟེར་ཡང་ཅིག་ཁོ་ཚོ་ཚང་མ་ཅིག་ཤོག་ཤོག་ཡས། ཡོད་ཡོད་རེད་ཡོད་རེད། དམག་དེ་ནང་ལ་རྒྱག་དགོས་ཟེར་ནས་ཁོ་རང་སྐད་ཆ་བཤད་རེད། དམག་དེ་འགོ་བཙུགས་རེད། ནང་ནས་དམག་རྒྱག་རེད་ཟེར། ལྷོ་ཕྱོགས་དེ་མ་ཅིག་གཞིས་ཆགས་ཅིག་ནང་ཁོ་རང་ཚོ་ནང་ལོགས་ལ་སྐད་ཆ་ཅིག་བཤད་དེ་རྒྱུ་ཅིག་ཅིག་རྒྱབ་རེད་རྒྱ་རེད། འོ་དེ་སྔོན་མ་སུ་ལ་རག་ཡིན་ན་མེད་ན། ང་འོ་དེ་བི་ཌིའོ་ཅིག་རག་ཡས་རག་ནི་ཡང་ངས་དེ་འདྲས་ཉར་ཐུབ་ཀྱི་མེད་པ། ཡོད་རེད་ཡོད་རེད་ཡོད། དེ་ལྟ་ང་ད་ལྟ་ཡོད་ཀྱི་མི་འདུག་གསུངས་དང་། མི་མང་པོ་ཧ་གོ་གི་རེད། མདོར་བསྡུས་གསུངས་དང་། དམག་དེ་དེ་ནས་འགོ་བཙུགས་རེད་ད་ཟེར་ནས་ཅིག་གསུངས་བཞག་རེད། དེ་ཁོ་རང་གི་ད་གང་ཅི་ཚད་གཞི་ལྡན་པའི་ངང་ནས་དེ་བྱེད་ཀྱི་འདུག་ད་ད་ལྟ་དཔེར་ན་ད་ཁོ་རང་ཚོ་ལ་འབྲེལ་བ་ཡོད་རྒྱུ་རྐྱང་རྐྱང་ཅིག་དེ་བྱས་ནས་ད་ད་ལྟ་ག་རེ་བས་ཅིག་དོན་གཅོད་ཅིག་ཡང་སྐྱེ་དམན་ཅིག་དེ་བྱེད་འདུག་སྤེན་པ་ཚེ་རིང་གིས་གང་བྱས་སླེབས་ནས་འགོ་ཁྲིད་ནང་ལ་ཡིན་ནའི་རེད། དོན་གཅོད་ལ་བསྐོ་བཞག་བྱས་ན་ཡིན་ནའི་རེད། ཕྱི་རྒྱལ་ཡུལ་གྲུ་ལ་ད་ཅིག་རྒྱ་རིགས་འབྲེལ་མཐུད་པ་བསྐོ་བཞག་བྱས་ན་རེད། གང་ལྟར་བུ་མོ་དང་སྐྱེ་དམན་རྐྱང་རྐྱང་རེད་ཤག་ད་ཁོ་རང་གི་ཅིག་འགྲོ་སྟངས་འགྲོ་དེ། ཁོ་རང་གི་བཀའ་བློན་ཚང་མ་བུ་མོ་དང་སྐྱེ་དམན་བསྐོ་གི་འདུག་ ཡར་འགྲོ་མར་འགྲོ་བ་ཡིན་ན་སྐྱེ་དམན་དེ་ཚོ་ལག་པ་འཆང་གི་འདུག་གོ་ལག་པ་འཆང་གི་འདུག་ལག་པ་ཁྱེར་ནས་ཡོང་གི་འདུག་ཁོ་ཚོ་ཕྱི་རྒྱལ་ཡིན་པ་ཡིན་ན་ཉེན་བརྡ་རག་དར་ཀྱང་ག་ཚོད་བོད་པ་སྐྱེ་དམན་དེ་ཚོ་གུ་ཡངས་པོ་ར་ཉོ་ ཚོ་ར་ལ་གྲིབ་ཤོར་ས་རེད། འདི་བྱས་ན་གྲིབ་ཤོར་གི་རེད། འདི་བྱས་དགོས་ཡོད་མ་རེད། གང་མོ་གི་ན་སྤེན་པ་ཚེ་རིང་གཡོ་སྒྱུ་དཔེ་ཚ་བོ་རེད། ཁོ་རང་མི་ཚེ་ཁོ་རང་གཡོ་སྒྱུ་ཅོག་ཅོག་འཁྲབ་ནས་ཡོང་གི་ཡོད་རེད། ཁོ་རང་ང་ཚོ་ལ་དམག་རྒྱ་མི་རྒྱག་དགོས་ནི་རྒྱ་མི་ལ་ཁ་གཏད་ཤོར་ནས་ནི་ཁོ་རང་ནང་ནས་དམག་རྒྱག་ཡ་དམག་ཐོབ་ཡ་བྱེད་པ་ཚང་མ་ཁྱེར་བ། འགྲོ་ཡ་གི་རྩིས་རྒྱག་གི་འདུག་དངོས་གནས་མགོ་སྐོར་གཏོང་གི་འདུག་ཨོ་ཕ་ཤོ་དམག་རྒྱག་ཡ་ཟེར་ནས་ཁོ་རང་དམག་ནང་ལ་རྒྱག་ཡ་གི་ཆ་ཚང་མ་སྒྲུག་མི་ཚང་མ་སྐད་བཏང་ནས་ད་སང་ཉིན་ཟླ་བ་9་པ་ནས་ཡོང་གི་འདུག་ཡོང་པ་གི་དཔེ་དེ་ཁྱབ་བསྒྲགས་ཁོ་རང་བྱས་ཚར་སོང་། ད་ཡིན་ནའི་རེད། དེ་འགྲོ་ཁོ་རང་གི་ཤོབ་ཏོ་འགྲོ་རྐྱང་རྐྱང་རེད་ཤག་ད་ད་ལྟའི་ཆ་ལ་དེ་བྱེད་ཡོང་དུས་ལ་ཕྱོགས་གཅིག་ནས་སྐུ་ངོ་ཁོ་རང་དེ་བསམ་འདུག་བུ་སུ་དོག་པོ་བུ་སུ་དོག་པོ་ཡོད་ན་འགོ་ཁྲིད་ཅིག་བུ་སུ་དོག་པོ་ཆགས་སོང་ན་དོགས་པ་ཟ་བོ་ཆགས་ནས་ཨ་ནི་ཁོ་རང་གི་གཉེན་ཚན་ཁོ་རང་གི་རྒྱུ་མཚན་ཁོ་རང་གི་ཡིད་ཆེས་ཡོད་པའི་མི་མ་གཏོགས་ཤེས་ཡོན་ཅན་གྱི་མི་སྣ་བསྐོ་བཞག་བྱེད་ཐུབ་ཀྱི་ཡོད་མ་རེད། ལས་ས་མིག་ག་པར་ཡོད་ནས་ཤེས་ཡོན་ཅན་མི་སྣ་བསྐོ་བཞག་བྱེད་མ་ཐུབ་ཡིན་ན་ཨ་ནི་གཞུང་འདི་མགྱོགས་པོ་རུལ་སུངས་འགྲོ་གི་རེད། རེད་རེད། ད་ནི་འདི་ད་ང་ཚོ་དྲི་བ་མཐའ་མ་དེ་རེད་ཤག་ད་ང་ཚོ་དྲི་བ་མཐའ་མ་དེ་ག་རེ་ཡིན་ཟེར་བ་ན། གལ་སྲིད་ཆོས་བརྒྱུད་ཀྱི་སྤྱི་འཐུས་མེད་པ་བཏང་བ་ཡིན་ན་ཁེ་བཟང་དེ་སུ་ལ་རག་གི་ཡོད་རེད། འོས་ཤོག་འདྲ་མཉམ་འཕངས་པ་ཡིན་ན་ཁེ་བཟང་དེ་སུ་ལ་རག་གི་ཡོད་རེད། ཁྱེད་རང་བསམ་བཏང་པ་ཡིན་ན་སུ་ལ་རག་གི་འདུག་ད་བསོད་རྡོ་ལགས་དང་པོ། ད་སྤྱིར་བཏང་གི་འོས་ཤོག་ གོ་གི་མི་འདུག་འོ་ད་འདི་རང་དང་། དེ་ནི་མི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་མི་བརྒྱ་ཆ་ཕལ་ཆེར་བརྒྱ་ཆ་60་དབུས་གཙང་དུ་ཆགས་བསྡད་ཡོད་རེད། བརྒྱ་ཆ་10་ཙམ་ཅིག་མདོ་སྨད་ཆགས་ཡོད་འགྲོ། བརྒྱ་ཆ་20། བརྒྱ་ཆ་3་ཡོད་ཆགས་ཡོད་འགྲོ། དེ་འདྲས་ཅིག་ལས་ཡོད་མ་རེད། དེ་ཡིན་དུས་ལ་འོས་ཟེར་དེ་འདྲ་མཉམ་ཟེར་བཟོས་ཤིག་ན་ཡོང་ཡས་ཡོད་མ་རེད། ད་ལྟའི་གི་བཙན་བྱོལ་སྤྱི་ཚོགས་ཁོ་རང་གནས་ཡས་ལ་དེ་བྱས་སྤྱིར་བཏང་གི་ཁོ་ཚོ་གི་ང་འདུག་བསམ། ད་ལྟ་ཁོ་ཚོས་འོས་འདྲ་མཉམ་དགོས་ཡོད་ཟེར་སྐད་རྒྱག་མཁན་དང་གཅིག་ཡོད་ར། དེ་ཚོ་འདི་རང་མ་རེད་བསམ་འདུག་ད་ལྟའི་ཆ་ལ་དམིགས་ཡུལ་དེ་སྤེན་པ་ཚེ་རིང་སྲུང་སྐྱོབ་བྱས་ཙམ་བྱས། ཨ་ནི་བཙན་བྱོལ་སྤྱི་ཚོགས་དེ་མགོ་མགྱོགས་པོ་རྒྱུག་དེ་འདྲ་ཅིག་མེད་ན་བསམ་གི་འདུག་ད་ལྟ་ང་རེད་རེད། རྒྱ་ནག་རྒྱུག་ག་རེ་ཟེར། གཅིག་དེ་ང་ཚོ་ད་ག་རེ་ཟེར་དགོས་རེད། ད་སྐད་ཆ་ཁ་ཤས་དེ་མ་ལ་ཡོད་རེད། ད་དཔེ་ཆ་བཞག་ན་ང་རང་ཚོ་དགའ་ལྡན་ཕོ་བྲང་འགྲོ་ཡིན་ན་ད་ཧ་ལམ་ཧ་ལམ་རྐང་པ་དེ་རྐང་པ་བཙུགས་ས་འགྲོ་དང་དེ་མང་ཆེ་ད་ལ་དྭགས་ཁུལ་ཧི་མ་ལ་ཡའི་རི་རྒྱུད་ལ་ཆགས་ཚར་བ་རེད་བ། དེ་གོ་རེད་རེད། དེ་ངས་ཁྱོད་རང་ལ་དྲི་བ་ཅིག་འདུག་ཁྱེད་རང་ད་ལྟ་གསུངས་པ་ནང་ལོགས་ནས་གོ་བ། གྲོས་ཚོགས་སྒོ་རྒྱག་གི་ཐབས་ཤེས་ཆེད་དུ་དེ་འདྲ་ལས་འགུལ་སྤེལ་གི་འདུག་ཟེར་གི་གསུངས་སོང་། གྲོས་ཚོགས་སྒོ་རྒྱག་པ་ཡིན་ན་ཁེ་བཟང་སུ་ལ་རག་གི་རེད། དེ་ཁེ་བཟང་ཅིག་དགོས་ཀྱི་རེད་བ་ཁོ་རང་ཚོ་ལ། ཁེ་ཕན་དེ་སུ་ལ་རག་གི་རེད། ཁེ་བཟང་ཟེར་ནས་ད་གྲོས་ཚོགས་དེ་ཞེ་དྲག་གི་ཕན་མ་ཐོགས་འགྲོ་ཆགས་འགྲོ་གི་རེད། ག་རེ་བྱས་ནས་ཟེར་ན་བོད་པ་ཡོད་པ་དེ་གའི་མང་ཆེ་ཕྱི་རྒྱལ་སླེབས་ཚར་རེད་བ། ཕྱི་རྒྱལ་བརྒྱ་ཆ་ཕྱེད་ཀ་སླེབས་ཚར་རེད། ད་གང་མགྱོགས་མགྱོགས་ཕྱི་རྒྱལ་སླེབས་འགྲོ་གི་རེད། སླེབས་ཕྱིན་པ་ཡིན་ན་ཨ་ནི་ཕ་གིའི་དགའ་ལྡན་ཕོ་བྲང་གཅིག་པུ་གནས་འགྲོ་གི་རེད། དགའ་ལྡན་ཕོ་བྲང་གཅིག་པུ་གནས་པ་ཡིན་ན་དགའ་ལྡན་ཕོ་བྲང་གི་དཀའ་ངལ་ཅིག་འཕྲད་གི་རེད། དེ་ཡིན་དུས་ལ་དགའ་ལྡན་ཕོ་བྲང་གི་གནས་སྟངས་དེ་ཚང་མ་ད་ལྟ་ཧི་མ་ལ་ཡའི་རི་རྒྱུད་ལ་རྐང་པ་བཙུགས་ཚར་ཡོད་རེད། ཨ་ནི་ད་ལྟ་ང་རང་ཚོ་དཔལ་ནཱ་ལེནྡྲ་ལ་དེ་ད་ལྟ་དཔལ་ནཱ་ལེནྡྲ་གི་ཤེས་ཡོན་ལྟེ་གནས་ཁང་བཙུགས་ཚར་བ་རེད་བ། ཤེས་ཡོན་ལྟེ་གནས་ཁང་ལ་ཕལ་ཆེར་སྤོས་འགྲོ་མདོག་ཁ་པོ་རེད། དེ་སྤོས་ནི་ཨ་ནི་བཙན་བྱོལ་ལ་ཡོད་པའི་གི་སྒྲིག་འཛུགས་ལྷག་མ་འགྲོ་ཅིག་ལྷག་པ་ཡིན་ན་ད་ལྟ་ནས་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་པོ་འཛུལ་ཚར་འགྲོ་འདུག་ས། ཨ་ནི་དགོན་སྡེ་ཁག་ལ་མང་ཆེ་ད་ཧི་མ་ལ་ཡའི་རི་རྒྱུད་འཛུལ་འགྲོ་གི་རེད། ད་ནས་བཟུང་ལོ་50 60་རྗེས་ལ་ཕལ་ཆེར་བོད་པ་ཧ་ལམ་ད་བོད་ནས་ཡོང་མཁན་དེ་མེད་པ་འགྲོ་ཅིག་ཡིན་པ་ཡིན་ན། ཨ་ནི་རྡ་རམ་ས་ལ་ཡོད་པ་ནི་ད་ལྟ་བར་དུ་ལོ་ཕལ་ཆེར་ད་ལོ་90 2000་ནས་ཀྱང་འགོ་བཙུགས་ནས་ད་ལྟ་བར་རྩིས་ཅིག་རྒྱག་དུས་ལ་མགྱོགས་པོ་ཞེ་པོ་ཅིག་ཕྱི་རྒྱལ་ཁག་ལ་བོད་པ་མང་པོ་ཞེ་པོ་ཅིག་གནས་སྤོས་བྱས་ཚར་བ་རེད། དེ་ལྟར་རེད། དེ་ལྟར་རེད། ཡིན་པ་ད་ལྟ་རྡོག་རྡོག་ག་རེ་གསུང་གི་ཡོད་རེད་ད། རྡ་རམ་ས་ལ་བོད་མིའི་སྒྲིག་འཛུགས་དེ་སྒོ་རྒྱག་རེད་རེད་པས། མི་དེ། ང་རང་གི་ད་བསམ་ཚུལ་འདྲ་ཞིག་བྱས་པ་ཡིན་ན་ཟེར་གོ་རེད། ཨ་ནི་རྡ་རམ་ས་ལ་བོད་པ་མེད་ན་ན་སྒྲིག་འཛུགས་ཞེ་པོ་ཅིག་འདི་བྱེད་ཡ་མེད་པ། ད་སྒྲིག་འཛུགས་སྒོ་རྒྱག་ཆེད་དུ་ཐེངས་དང་པོ་གྲོས་ཚོགས་སྒོ་བརྒྱབ། ད་ནི་ག་ལེ་སྒྲིག་འཛུགས་སྒོ་རྒྱག་ཆེད་དུ་ལས་འགུལ་སྤེལ་གྱི་ཡོད་རེད། ད་ནི་ལས་འགུལ་སྤེལ་མཁན་དེ་ཚོས། ད་ཕལ་ཆེར་དེ་འདྲ་མེད་ན་བསམ་འདུག་ད་ལྟའི་གི་ཆ་ལ་ཁོ་རང་ད་ལྟ་དཔེ་ཆ་བཞག་ན་ད་ལྟ་འདྲ་བོ་ཡིན་ན་ད་ཁྲིམས་སྒྲིག་གཞིའི་ངོས་ནས་ཆ་བཞག་ན་ཁྲིམས་སྒྲིག་གཞིའི་ངོས་ནས་ཕྱིན་ན་ད་ཁྲིམས་མི་ཆགས་བསྡད་ཚར་རེད། ད་ལྟ་ཀ་བ་གསུམ་ཆ་མི་འདུག་ལབ་ན་ལབ་ཆོག་གི་རེད། ག་རེ་ཟེར་ན་ཀ་བ་གཅིག་དེ་ནི་ཡོད་མ་རེད། ད་ཁྲིམས་ཞིབ་ཁང་མེད་ཚར་དུས་ལ་བཀའ་ཤག་ནི་དེ་ཆགས་བསྡད་ཡོད་ར། ཁྲིམས་ཐོག་ནས་བཀའ་ཤག་ཁྲིམས་འགལ་ཆགས་བསྡད་ཡོད་ར། ཨ་ནི་གྲོས་ཚོགས་ནི་བཀའ་བཀོད་འགྲོ་ཆགས་བསྡད་ཡོད་རེད། ད་ལྟ་སྐུ་མདུན་གྱི་བཀའ་སློབ་ཅིག་ལ་བལྟ་ནས་ཚོགས་བསྡད་ཡོད་ར། རེད་རེད། ད་གྲོས་ཚོགས་ཡག་པོ་ཅིག་ཡིན་པ་ཡིན་ན་ཡང་བསྐྱར་ཀ་བ་གསུམ་སླར་གསོ་བྱ་ཐུབ་ཀྱི་ཡོད་རེད་བ། ཡིན་པ་ཡིན་ན་ད་ལྟ་གི་ད་ལྟ་གྲོས་ཚོགས་དེ་གཏོར་ཡག་གི་ཐབས་ཤེས་འདུག་དེ་ཁོ་ལ་ད་ལྟ་དགོངས་ཚུལ་ག་རེ་ཡོད། ད་ལྟ་དེ་ཚེ་བརྟན་ཆོས་སྒྲོན་ལགས། ད་ངའི་བསམ་ཚུལ་ལ་ར། ངའི་གི་བསམ་ཚུལ་ལ་ད་ལྟ་ཁོང་ཚོ་བོད་གཞུང་གཏོར་བཤིག་བཏང་ཡག་གི་ལས་འགུལ་དེ་སྤེལ་དགོས་རེད་བསམ་གྱི་འདུག་ར། བོད་གཞུང་གཏོར་བཤིག་བཏང་ཐུབ་ན་ད་དེ་ཁེ་བཟང་རང་ཉིད་དེ་ད་ལྟ་བསམ་བློ་ཡག་པོ་ཅིག་བཏང་ཡོད་ན་ད་རྒྱ་ནག་ལ་ད་ཡིན་ཡིན་པ་བྱས་བྱས་ཙང་རྒྱ་མི་ལ་དགའ་ནས་རྒྱ་མི་གི་ཐིག་ལས་ཀ་བྱེད་མཁན་དེ་ཚོ་ད་རྒྱ་ནག་ནས་རྔན་པ་ཆེན་པོ་ཅིག་རག་གི་རེད། ད་འདི་ལས་ལྷག་པའི་གི་ཅིག་བྱུང་ཡ་གཞན་པ་དེ་དེ་ཡི་སྲིད་བྱུས་དང་སྔོན་མ་གི་ལུགས་སྲོལ་དེ་སྤེལ་ནས་བ། ཨ་ནི་སྐུ་དྲག་ཁང་ཁ་ཤས་ཅིག་གིས་ད་ཡིན་མིན་འགྲོ་འདུག་བྱས་ནས་བོད་པའི་སྤྱི་ཚོགས་ནང་ལོགས་ལ་ཅིག་བོད། ཨ་ནི་བོད་ལ་ལོག་ཕ་གི་ལ་ཡང་མགོ་ནས་སྐྱོང་མི་བསྡད་ཅིག་འགྲོ་བ་མི་མང་ནང་སྐྱོང་མི་བསྡད། ཨ་ནི་གོང་ས་མཆོག་གི་ད་ལྟ་སྐུ་མགྲོན་15་དེ་ད་ལྟ་རྗེས་མ་རྗེས་མ་ལ་ད་ཅིག་ཡོད་ར། ད་དེའི་གི་ཐོག་ལ་ཨ་ནི་ཇུས་གཏོགས་བྱས་ནས་ད་མཐའ་མ་ཁོ་རང་ཚོ་རང་གི་སེམས་ལ་ཡོད་རྒྱུ་འདོད་པ་ཡོད་རྒྱུ་གི་ཨ་ནི་ཅིག་གོང་ས་མཆོག་ཅིག་བསྐོས། ད་གང་འདྲ་མ་འདྲ་ངའི་བསམ་ཚུལ་ལ་ད་རྒྱ་མི་གི་གོང་ས་མཆོག་གི་ཡང་སྲིད་ཀྱི་ཁོ་རང་ཚོའི་གི་མི་ཕྲུ་གུ་ཅིག་འཚོལ་བ་ཡིན་ནའི་འཚོལ་བ་ཆེ་ནང་བཞིན་འཚོལ་བ་ཡིན་ཚེ་རེད། ཡག་པོ་ནང་བཞིན། ཡག་པོ་གསལ་གྱི་མི་འདུག་རང་འདི་སྒྲ་དེ་ད་ལྟ་དེ་ཡག་པོ་མི་འདུག་དེ་ལྟ་ཅི་རང་འགག་སོང་གི་མི་འདུག་ད། ད་ང་ཚོ་ཐ་མ་འདྲ་བོ་དེ་འདྲ་རེད་ཤག་ད་དྲི་བ་ཚང་མ་ཚར་སོང་། དེ་ནས་སོ་སོ་གི་དགོངས་ཚུལ་ག་རེ་ཡོད་པ་དེ་སོང་ཚར་སོང་། ད་ད་ལྟ་དེ་རྡོག་རྡོག་ད་མཇུག་སྡོམ་འདྲ་བོ་བརྒྱབ་པ་ཡིན་ན་ད་ད་ལྟ་ག་རེ་ཆགས་བསྡད་ཡོད་རེད་ཟེར་བ་ཡིན་ན་སང་ཉིན་དར་ནག་དེ་ཚོས་མི་མང་ལ་མགོ་སྐོར་བཏང་ནས་གི་ཁོ་རང་ཚོས་དཔེ་དེ་གྲོས་ཚོགས་གཏོར་བའི་ཆེད་དུ་ཁོ་རང་ཚོས་དཔེ་དེ་ཚོགས་པ་བདུན་གྱི་རྒྱབ་སྐྱོར་ཡོད་པ་གི་དཔང་རྟགས་བཀག་འགོག་བྱས་མེད་པ་ཡིན་ནའང་ཚོགས་པ་བདུན་གྱི་རྒྱབ་སྐྱོར་ཡོད་ཟེར་ནས་གི་དེ་འདྲ་གི་ད་ཁོ་རང་ཚོས་དེ་འདྲ་གི་སྐད་འདྲ་བོ་ཅིག་བཏང་མི་མང་ལ་ཁྱབ་བསྒྲགས་བྱས་ནས་གི་འགྲོ་གི་འདུག་དེ་ཚོ་ཚང་མ་འོ་ད་དེ་བར་དུ་གྲོས་ཚོགས་ཁོ་རང་གཏོར་བའི་གི་དམིགས་ཡུལ་ཡོད་པ་དེ་100%་རེད་ཤག་གྲོས་ཚོགས་གཏོར་བ་ཡིན་ན་ང་རང་བསམ་བཏང་བ་ཡིན་ན་གྲོས་ཚོགས་གཏོར་བ་ཡིན་ན་ཁེ་ཕན་ཆེ་ཤོས་དེ་ད་དེ་སྐུ་ངོ་རུ་སོང་བཞག་དེ་ཚོ་ཆགས་བསྡད་ཡོད་རེད། གལ་སྲིད་གྲོས་ཚོགས་མ་གཏོར་ནས་གི་འོས་ཤོག་འདྲ་མཉམ་འཕངས་པ་ཡིན་ན་དེ་འདྲའི་བཙན་བྱོལ་ནང་ནས་གི་མི་འབོར་མང་ཤོས་དབུས་གཙང་རེད་བ། འོ་དབུས་གཙང་ལ་ཁེ་བཟང་ཆགས་བསྡད་ཡོད་རེད། དབུས་གཙང་བ་ནང་ལོགས་ནས་གི་ད་སྒེར་གཅོད་ཆགས་ཀྱི་རེད་བ། ཁོ་རང་ཚོ་ཁྲིམས་སྒྲིག་བཟོས་ནས་ཡོང་གི་རེད་བ། དེ་ནང་ནས་གི་ད་སྐུ་ངོ་རུ་སོང་བཞག་དེ་ཚོ་ཆགས་ཡ་དེ་100%་རེད་ཤག་འོ་དེ་འདྲ་ཡིན། དེ་ནས་བསོད་རྡོར་ལགས་ལགས་སུ་ཐ་མ་སྐར་མ་1་གི་གསུང་ཡ་ཡོད། ལགས་སོ། ད་ནི་སྤྱིར་བཏང་གི་ད་ག་རང་ཡིན། ད་ངའི་བསམ་ཚུལ་ཡོད་པ་དེ་བྱས་ཚར་ཡིན། སྤྱིར་བཏང་ད་ལྟ་གཅིག་དེ་ངས་དེའི་ཀ་དེར་གཅིག་ཞུས་ན་བསམ་སོང་། ཁོང་ཚོས་ཀྱི་གསལ་བསྒྲགས་བཏང་ཡས་ཅིག་འདུག་ཨ། གསལ་བསྒྲགས་བཏང་ཡས་དེ་ད་ལྟ་པད་མ་བཀོད་པ་ཨ་ཅག་ཅིག་གིས་གསལ་བསྒྲགས་ཤིག་བཏང་མི་འདུག་བས། དེ་ཁོང་ཚོས་ཀྱི་རྒྱང་བསྒྲགས་ནང་ནས་བཏང་གི་འདུག་ཟེར་འདུག་ཨ། གཞུང་གི་ཡིག་ཚང་གི་རྒྱང་བསྒྲགས་ནས། དེ་དག་ཁོ་རང་ཚོ་ས་གནས་ཀྱི་མི་དེ་ཚོ་ལས་བྱེད་དེ་ཚོ་རུ་སོང་པ་ཡིན་ན་དེ་རྒྱང་བསྒྲགས་གཏོང་ཐུབ་ཀྱི་རེད། ད་དེ་བྱེད་དུས་ལ་ས་གནས་ལ་རུལ་སུངས་དེ་འདྲས་ཀྱི་དེ་བས་ཀྱི་གནས་སྟངས་དེ་འདྲས་ཅིག་གི་སྒང་ལ་ང་རང་ཚོ་གི་ད་སྤྱིར་བཏང་གི་ཁྲིམས་མེད་ཆགས་ས་དང་དེ་ཅིག་རེད། ད་ད་ལྟ་ངས་འོ་དེ་གཅིག་དྲན་སོང་། གཅིག་དེ་དེ་གཅིག་ཞུས་བཞག་ན་ད་ཤག་ང་ཚོ་གང་གི་ད་ལྟ་93་གི་ཚོགས་གཙོས་རྒྱ་ནག་ལ་ཞི་ཅིན་ཕིང་ལ་ཡི་གེ་ཞིག་བཏང་བ་རེད་བ། དེའི་སྒང་ལ་ང་ཚོས་ད་ང་ཚོ་མ་གཏོགས་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་གནད་འགག་དེ་ཚོའི་སྒང་ལ་སུ་གཅིག་གིས་དེ་བྱེད་ཀྱི་མི་འདུག་ག་ག་རེ་བྱས་ནས་བྱེད་ཀྱི་ཡོད་མ་རེད་ཟེར། དེའི་སྒང་དེ་ང་ཚོ་དྲི་བ་མང་པོ་སླེབས་འདུག་ད་ཡིན་པ་ཡིན་ནས་ཁོ་རང་གིས་ང་ཚོའི་གི་སྐད་རྒྱབ་པ་ལ་བརྟེན་ནས་ཁོ་རང་གིས་དེ་ཅིག་ལན་ཅིག་བཞག་འདུག་ག་ ཁོ་རང་གིས་ཡང་བསྐྱར་གསལ་བསྒྲགས་ཅིག་བཏང་ཤག་གསལ་བསྒྲགས་དེ་བཏང་རྒྱུ་དེ་ནང་གོང་གསལ་གྱི་རྣམ་པ་འདྲ་ཅིག་ཡིན་པ་གང་ཞིག་ལ། དེའི་ནང་ལ་ཚིག་གཅིག་གསལ་པོ་ཞེ་པོ་ཅིག་བཀོད་ཤག་ག་རེ་བཀོད་འདུག་ཟེར་ན། བོད་མིའི་སྒྲིག་འཛུགས་ནང་ནས། ཨ་ནི་བོད་མིའི་གི་སྒྲིག་འཛུགས་ཀྱི་ལངས་ཕྱོགས་དང་ཏོག་ཙམ་མཐུན་གྱི་མེད་པའི་གི་བསམ་ཚུལ་ཡོང་གི་འདུག་དེ་ལ་ཡོད་པ་ཡིན་ན་གོང་གསལ་ཡིན་ཟེར་ཅིག་དེ་བྱས་ཤག་ངའི་བསམ་བློ་ལ་དེ་ག་རེ་ལམ་སང་འཁོར་ཟེར་ན། གལ་སྲིད་གྲོས་ཚོགས་ཚོགས་ནས་ལམ་སང་བཀའ་ཤག་ལ་དྲི་བ་བཏང་གི་རེད། དྲི་བ་བཏང་དུས་ལ་ལམ་སང་རྒྱ་རི་སྒྲོལ་མ་ལངས་བྱས་ད་ག་རང་ལབ་གི་རེད། ང་ཚོའི་གནས་ཚུལ་ལྷ་ས་ལ་སེམས་འཚབ་ཆེན་པོའི་ངང་ནས་ཕྱིན་ཡིན་ལབ་མདོག་ཁ་པོ་རེད། དཔེ་སེམས་འཚབ་ཆེན་པོའི་ངང་ནས་ཕྱིན་ནས་ཨ་ནི་ཁོ་རང་ལ་དོ་བདག་ཁོ་རང་ལ་ལབ་ཡིན། དོ་བདག་ཁོ་རང་ནས་དགོངས་སེལ་ཞུས་ཤག་ཟེར་ཅིག་ལབ་གི་རེད། འདི་འགན་མེད་རྒྱུ། ཡིན་པ་ཡིན་ན་འོ་ད་སང་ཉིན་གྲོས་ཚོགས་ཚོགས་པའི་སྐབས་སུ་ད་ལན་སློང་ཞུས་པ་ཡིན་ན་ཧ་ལས་རེད། ལན་སློང་ཞུས་པ་ཡིན་ན་ཡག་པོ་རེད། ད་ལན་སློང་རེད། ལན་སློང་ཞུས་པ་ཡིན་ན་ད་ནས་ལབ་གི་རེད། དགོངས་སེལ་ཞུ་བྱ་ལབ་གི་རེད། ད་དགོངས་སེལ་ཞུས་པ་ཡིན་ན་དེ་ནས་འགྲིག་བསྡད་ཡོད་རེད་བ། ད་ཁོ་རང་སྐད་ཆ་ཅིག་བཤད་ཡོད་རེད། དེ་ནས་ང་ནོར་འདུག་ལབ་ཡོད་རེད་བ། ད་ལྟ་སྐྱེ་བོ་ཆ་དེ་འགྲིག་བསྡད་ཡོད་རེད། ད་ཐེངས་མ་གཅིག་གི་གོ་སྐབས་སྤྲད་དགོས་རེད་བ། དགོངས་སེལ་ཞུས་པ་ཡིན་ན། རེད་ད། དེ་འདྲས་ཅིག་བསམ་བློ་ཅིག་དེ་ལ་དགོངས་སེལ་ཞུས་པ་ཙམ་གཅིག་གིས་ཕན་ཡས་མེད་རྒྱུ་སྐབས་རེད། བཙན་བྱོལ་སྤྱི་ཚོགས་ནང་མིའི་བསམ་བློའི་ནང་ལ་སླེབས་ གང་ཡིན་ཟེར་ན་དགོངས་སེལ་ཞུ་མཁན་དེ་ཚོ་ལ་ཡང་དགོངས་པ་དང་པོ་རང་མ་ཡིན། དེ་ནས་མང་བ་དགོངས་སེལ་ཞུ་མཁན་ཕར་ཆ་ག་ད། དེ་འདྲ་ཡིན་པ་སོང་ཙང་དགོངས་སེལ་ཞུ་བའི་སྐབས་སུ་དགོངས་སེལ་དགོངས་པ་ད་90%ཐམ་པ་བཏང་བ་བཞག་དགོས་རེད། རེད་རེད། ད་དེ་ད་དེ་ལབ་ཆོག་ཡིན་ན་དེ་འདྲའི་ཅིག་གླེང་རེད་བསམ། པའི་ཇུས་འདོན་བྱས་ནས་འདྲ་མ་འདྲ་ཚོད་དུ། རེད། ཁོ་རང་ངོ་དེ་རྡོག་རྡོག་ཁོ་རང་ངོ་བྲིས་བཞག་པ་དེ་ཁོ་རང་ངོ་ནོར་ཡོད་པ་དེ་ཁོ་རང་ངོ་ཁས་ལེན་སོང་། དེ་ཡག་པོ་ཆགས་སོང་། འོ་དེ་ནས་ཡ་ཐུགས་རྗེ་ཆེ་བསོད་བདེ་ལགས། ད་ང་གཉིས་ཆུ་ཚོད་1་དང་ཕྱེད་ཀ་ལྷག་ཅིག་འགྲོ་གི་འདུག་འོ་ད་ཆུ་ཚོད་1་དང་ཕྱེད་ཀ་ཙམ་ཙམ་འགྲོ་གི་འདུག་ཏག་ཏག་རེད་ཤག་ཨ་ནི་དེ་རིང་དེ་དེ་རིང་ད་ལྟ་ཡིན་ཡང་། ཐུགས་རྗེ་ཆེ་ཐུགས་རྗེ་ཆེ། དེ་ནས་ཁྱེད་རང་ཕེབས་པ་ཐུགས་རྗེ་ཆེ། ཚེ་བརྟན་ཆོས་སྒྲོན་ལགས་ཕེབས་པ་ཐུགས་རྗེ་ཆེ། དེ་ནས་གཟིགས་མཁན་ཚང་མ་ལ་ཐུགས་རྗེ་ཆེ།